ད་དོན་གྲུབ་ལགས། ད་ཁྱེད་རང་གི་སེམས་ནང་ལ་ཅིག་ཁྱེད་རང་གི་དབྱེ་ཞིབ་ཀྱི་ངོ་བོའི་སྒང་ནས། ད་ནམ་རྒྱུན་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་རྒྱ་ནག་གཞུང་དང་མི་མང་ལབ་ཅིག་བྱས་ནས་ང་ཚོས་ཅིག་དབྱེ་བ་ཅིག་ཕྱེ་གི་ཡོད་རེད། དེའི་ནང་ནས་ག་དུས་ནས་ང་ཚོས་ཅིག་རྒྱ་ནག་གཞུང་ང་ཚོ་གི་དགྲ་རེད་མ་གཏོགས་མི་མང་ཧ་ལམ་མ་བཙུགས་ན་ཅིག་ང་ཚོ་གི་གྲོགས་པོ་ཡིན་རྒྱུ་གི་ཅིག་ད་ཅིག་སྐད་ཆ་བཤད་ནི་དང་དེ་འདྲའི་གི་རྣམ་འགྱུར་བསྟན་ནི་གི་རིགས་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་གི་ང་ཚོ་གི་ཅིག་རྒྱ་ནག་གི་ཅིག་ད་ག་ལབ་དགོས་རེད། ཅིག་རྒྱ་ནག་གི་ཅིག་ད་ནང་པ་གི་རིགས་ཟེར་དགོས་ནི་རེད། ཨ་ནི་དེའི་རིགས་རེད། ད་ག་ནང་བཞིན་ཅིག་རྒྱ་ནག་གི་མང་གཙོ་དོན་གཉེར་བ་དང་དེ་འདྲའི་རིགས་ལ་ཡང་ང་ཚོ་གི་ཅིག་རེ་བ་རྒྱག་ཡ་དང་དེ་འདྲའི་གི་རིགས་ལ་ཅིག་ང་ཚོ་སྙོབ་ཐུབ་ཡ་དང་དེ་འདྲའི་གི་ཡང་ང་ཚོ་འབད་བརྩོན་གི་རིམ་པ་ཅིག་འགྲོ་བསྡད་ཡོད་རེད། ཡིན་ན་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྒང་ནས་ངོ་དེ་འདྲའི་ཅིག་འཕྲོད་བྱས་ནས་ཡོང་བསྡད་རེད། ད་ང་ཚོ་གི་ཡིན་ན་ད་ད་ལྟའི་གནས་སྟངས་རེད། རྒྱ་ནག་ཁོ་རང་ཚོ་ནང་ལོགས་ནས་ཡིན་ན་ཐ་ན། ད་ཏང་གི་སྒང་ནས་སངས་རྒྱས་སྐྱབས་ཀྱིས་གསུང་རྒྱུ་དེ་རེད། ཅིག་མཐོ་རིམ་དཔོན་རིགས་ཀྱི་ནང་ནས་རེད། ཅིག་ད་ཕྱུག་བདག་དང་ཚོང་བ་དེ་འདྲའི་གི་ནང་ནས་རེད། སོ་སོ་གི་ཅིག་ད་ནང་མི་ཡིན་ན་རེད། སོ་སོ་གི་དཔལ་འབྱོར་གྱི་ཁོངས་ཡིན་ན་རེད། ཅིག་ཕྱི་རྒྱལ་ཁག་ག་ས་ག་ས་ཆ་བདེ་འཇགས་ཀྱི་ཁག་ལ་སྐྱེལ་གི་ཡོད་པ་དང་། དེ་ནས་ཕྱི་རྒྱལ་ཁག་ལ་ཅིག་སོ་སོ་གི་ས་ཞིང་རེད་དེ་ཤུགས་ཆེན་པོ་ཉོ་བསྡད་ཡ་གི་རིམ་པ་དེ་ད་ཚང་མ་གི་མཁྱེན་གི་ཡོད་རེད། མངོན་གསལ་དོད་པོ་ཅིག་རེད། དེ་འདྲའི་གི་ཅིག་སོ་སོ་གི་གཞུང་གི་མི་སྣ་དང་ཅིག་མང་ཚོགས་ཀྱི་བར་ནས་ཅིག་ད་གཞུང་དང་མང་ཚོགས་དང་ཡོངས་སྒང་ནས་ཅིག་གནས་སྟངས་དེ་འདྲའི་ཅིག་འོག་ནས་ཡོད་པའི་སྐབས་སུ་ང་ཚོ་གི་སྒང་ནས་ཅིག་ད་རྒྱ་ནག་གཞུང་ཡིན་ན་རེད། དམིགས་བསལ་གྱི་ཅིག་རྒྱ་ནག་མི་མང་དང་ཅིག་ད་རྒྱ་ནག་གི་ཅིག་མང་གཙོ་དོན་གཉེར་བ་རེད། ད་ཅིག་དེ་འདྲའི་གི་རིགས་ལ་ང་ཚོས་ཅིག་རེ་བ་རྒྱག་ཡ་དང་དེ་འདྲའི་གི་སྒང་ལ་ཁྱེད་རང་གི་ངོས་ནས་ལྟ་སྟངས་ག་འདྲ་ཅིག་ཡོད་ན། རྒྱ་ནག་གི་གཞུང་དང་ད་མི་མང་བར་གྱི་ངོ་བོ་དང་འབྲེལ་བ་དེ་ད་ད་གིན་གོང་དུ་ཀླུ་མཁར་རེད། ལྷག་པར་དུ་ད་སངས་རྒྱས་སྐྱབས་ལགས་ཀྱིས་གོང་ལྟར་འབྲེལ་བ་འགྲེལ་བཤད་དེ་གསལ་པོ་ཞིག་བརྒྱབ་སོང་། དེ་རིམ་པ་གཅིག་རེད། ད་ང་ཚོའི་རྩ་དོན་གྱི་ཐོག་ནས་བསམ་བློ་གཏོང་བ་ཡིན་ན། ང་ཚོ་གི་ད་མང་པོ་ཅིག་གིས་ལྷག་པར་དུ་ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ་སྐད་ཆ་གཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། ད་ང་ཚོ་གི་ཁ་གཏད་བཅག་ས་དེ་དམར་ཤོག་ཚོགས་པ་དང་ཡང་མིན་ན་དམར་ཤོག་གཞུང་དེ་རེད། ད་ང་ཚོ་གིས་ནི་རྒྱ་ནག་མི་མང་ལ་རེ་བ་བརྒྱབ་ཆོག་གི་རེད། དེ་ཡང་ནི་རྒྱ་ནག་མི་མང་གི་ལ་རེ་བ་བརྒྱབ་ཆོག་ཡག་གི་རྒྱུ་མཚན་བཤད་པའི་སྐབས་ལ་རྒྱུ་མཚན་ཁ་ཤས་ཤིག་བཤད་ཀྱི་ཡོད་རེད། ད་ལྟ་རྒྱ་ནག་མི་མང་ལ་རང་དབང་གི་གོ་རྟོགས་དང་དམངས་གཙོ་གི་གོ་སྐབས་ཡོད་མ་རེད། རྒྱ་ནག་མི་མང་ལ་རང་དབང་དང་དམངས་གཙོ་གི་གོ་རྟོགས་བྱུང་བ་ཡིན་ན་ནི་བོད་དོན་ལ་ཤ་ཚ་བྱེད་ཀྱི་རེད། རེ་བ་ཡོད་རེད་ཅེས་བཤད་བསྡད་ཀྱི་ཡོད་རེད། དོན་དག་ངོ་མ་ལ་ད་ཐུག་དུས་ཙམ་པ་ལ། རྒྱ་ནག་ཁོ་རང་ནང་ཁུལ་གྱི་གནད་དོན་དེ་ནང་ཁུལ་གྱི་གནད་དོན་ཅིག་རེད། ཕྱིའི་གནད་དོན་ལ་ཐུག་དུས་ཙམ་པ་ལ་ད་ད་གིན་གོང་དུ་བཤད་པ་ནང་བཞིན་རྒྱ་ནག་དང་རྒྱ་ནག་མི་མང་བར་ལ་དབྱེ་བ་སྤེལ་ཡ་ཞིག་གང་ཡང་ཡོད་མ་རེད། ཁོ་སྤྱང་ཀི་དཀར་པོ་དང་ནག་པོ་ཅིག་རེད། གང་ལྟར་སྤྱང་ཀི་རེད་རྡོག་རྡོག་ལ། དེ་རིམ་པ་གཅིག་རེད། སྤྱིར་བཏང་ནས་རྒྱ་ནག་མི་མང་གི་རྩ་བའི་རྒྱ་ནག་མི་མང་གི་ཁོ་རང་རང་གཤིས་དང་རིག་གཞུང་གི་ནང་ལོགས་ལ་གཞན་དག་ལ་བཙན་གནོན་བྱེད་ཡག་གི་གོམས་གཤིས་དེ་དཔེ་མི་སྲིད་གཏིང་ཟབ་པོ་རེད། ང་རང་གི་ངོས་འཛིན་བྱས་ན། ཁོང་ཚོ་ལ་རང་དབང་གི་ཁོར་ཡུག་དང་གོ་རྟོགས་རྙེད་པ་ཡིན་ན་ལས་གཞན་དག་གི་རང་དབང་ལ་བརྩི་བཀུར་བྱེད་ཡག་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་དྲན་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན། རང་དབང་གི་གོ་སྐབས་ཡོད་པ་ཡིན་ན་ལས་ཁོང་ཚོ་གིས་གཞན་དག་གི་རང་དབང་ལ་བརྩི་བཀུར་མི་བྱེད་པའི་དཔེ་མཚོན་དེ་2008ལོ་ཨོ་ལིམ་པིག་གི་སྐབས་ལ། ཤར་ནུབ་ཀྱི་ཡུལ་གྲུ་མང་པོ་ཅིག་ལ་བོད་པ་གི་བདེན་པའི་མེ་ལྕེ་ལབ་ཡག་གི་སྐོར་སྐྱོད་བྱེད་པའི་སྐབས་ལ། བདེན་པའི་མེ་ལྕེ་སྐོར་སྐྱོད་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་བོད་དོན་རྒྱབ་སྐྱོར་བ་ལ་ཉེས་རྡུང་གཏོང་ཡག་དང་ད་བཀག་འགོག་བྱེད་ཡག་གི་ལས་འགུལ་སྤེལ་མཁན་དེ་ཚོ་ཚང་མ་ག་རེ་ལབ་ན་རང་དབང་ལུང་པ་ལ་ཡོད་རྒྱུ་གི་རང་དབང་གི་གོ་སྐབས་ཆ་ཚང་ཡོད་རྒྱུ། རང་དབང་གི་གོ་རྟོགས་དམངས་གཙོའི་གོ་རྟོགས་ཡོད་རྒྱུ་གི་རྒྱ་མི་དང་ནི་རྒྱ་མིའི་སློབ་ཕྲུག་དེ་ཚོ་ཆགས་བསྡད་པ་རེད། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་སྲིད་སྐྱོང་ཨ་རི་དང་ཁེ་ན་ཌ་ལ་ཕེབས་པའི་སྐབས་ལ་མཛད་འཆར་ལ་ངོ་རྒོལ་བྱེད་མཁན་དང་བཀག་འགོག་བྱེད་བསྡད་མཁན་དེ་ཚོ་ཡང་རང་དབང་ལུང་པ་ལ་རང་དབང་གི་གོ་རྟོགས་དམངས་གཙོའི་གོ་རྟོགས་ཆ་ཚང་ཡོད་བསྡད་རྒྱུ་གི་རྒྱ་མིའི་སློབ་ཕྲུག་དང་རྒྱ་མི་རིགས་དེ་ཚོ་ཆགས་བསྡད་པ་རེད། དེ་ནི་རིམ་པ་གཅིག་རེད། ཁོང་ཚོ་ལ་རང་དབང་གི་གོ་རྟོགས་ཡོད་པ་ཡིན་ན་ལས་ང་ཚོ་གི་རང་དབང་ལ་བརྩི་འཇོག་མི་བྱེད་པ། དཔེར་ན་ཉེ་བའི་ཆར་ལ་ཆ་བཞག་པ་ན་ཁེ་ན་ཌ་གི་ཝེན་ཁུ་ཝར་ལ། ཟླ་བ་4པ་གི་ཚེས་པ་27ལ་གནས་ཚུལ་ཅིག་བྱུང་ཡོད་རེད། དེ་ང་རང་གི་ངོས་ནས་གནས་ཚུལ་དེ་ཧང་སང་གི་གནས་ཚུལ་ཚབས་ཆེན་པོ་ཅིག་མཐོང་གི་ཡོད། ཁེ་ན་ཌ་ཝེན་ཁུ་ཝར་ལ། ད་ལྟ་ཧུ་ནན། མའོ་ཙེ་ཏུང་གི་ཕ་ཡུལ་གཅིག་པ་ཚོ་གི་ཟེར་ཡག་གི་ཚོགས་པ་གཅིག་གིས་སྣེ་ཁྲིད་བྱས་ནས། གཞུང་ལམ་ཁོ་རང་ནང་ལ་མར་དོན་བྱས་ནས་མའོ་ཙེ་ཏུང་གི་པར་དང་མའོ་ཙེ་ཏུང་ལ་བསྟོད་པ་རྒྱག་རྒྱུ་གི་སྦྱར་བྱང་འདི་འདྲ་འཁྱེར་ནས་མའོ་ཙེ་ཏུང་དྲན་གསོ་བྱས་ཡོད་རེད། ང་རང་འདྲ་བོ་བྱས་ན་དེ་དཔེ་ཚབས་ཆེན་མཐོང་གི། ཚབས་ཆེན་མཐོང་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན། མའོ་ཙེ་ཏུང་ལབ་ཡག་དེ་གིས་1943ནས་76བར་མི་ས་ཡ་78བརྩིས་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་ང་ཚོས་ཧི་ཊི་ལར་ལབ་བྱས་ནས་ཞེ་པོ་སྡུག་ཅག་བརྩི་གི་ཡོད་རེད་དེ། ཧི་ཊི་ལར་གྱིས་བསད་ཡག་གི་མིའི་གྲངས་ཀ་དེ་ས་ཡ་17རེད། མའོ་ཙེ་ཏུང་གིས་བསད་ཡག་དེ་ས་ཡ་78རེད། ཧི་ཊི་ལར་ལས་ལྡབ་བརྒྱ་ཕྲག་མང་པོ་གི་གང་ལྟར་ལག་དམར་བ་ཅིག་གི་ལུང་པ་ཁེ་ན་ཌ་ནས་རྒྱ་མི་དེ་ཚོ་གི་ཆེ་བསྟོད་ཀྱི་རྒྱབ་རྒྱང་ཁྱེར་ནས་ལས་འགུལ་སྤེལ་གྱི་ཡོད་རེད། དེ་ཚོ་འཛམ་བུ་གླིང་གི་རང་དབང་དང་འཛམ་བུ་གླིང་གི་ཚེ་སྲོག་ལ་གང་ལྟར་རྩ་བ་ཉིད་ནས་རྒྱ་མི་རིགས་ཀྱི་རང་དབང་ཡོད། ཁོང་ཚོ་ལ་རང་དབང་གོ་རྟོགས་ཡོད་ནས་རང་དབང་དང་མིའི་ཚེ་སྲོག་ལ་བརྩི་བཀུར་མི་བྱེད་པ་གི་ད་དཔེ་མཚོན་ཞེ་པོ་ཅིག་རེད་དྲན་འདུག་དཔེར་ན་ཆ་བཞག་པ་ཡིན་ན་འཇར་མན་ནི་ནང་ལོགས་ལ་ད་ལྟ་ཧི་ཊི་ལར་མ་གཏོགས་ཧི་ཊི་ལར་གྱི་གནས་ཚུལ་ལབ་དུས་འཇར་མན་མི་མང་དེ་ཚོ་གི་དགོང་དག་ལ་ངོ་གནོང་བྱེད་དགོས་རེད་མ་གཏོགས་ཧི་ཊི་ལར་ལ་ཆེ་བསྟོད་བྱེད་དྲན་གསོ་བྱེད་ཀྱི་ཡོད་མ་རེད། ད་དེ་ང་ཚོ་གི་དཔེ་བཞག་པ་ཡིན་ན་འཇར་མན་མི་མང་གི་བསམ་བློ་གཏོང་སྟངས་དང་རྒྱ་མི་རིགས་ཀྱི་བསམ་བློ་གཏོང་སྟངས་དེ་ག་རེ་ལབ་ན་དེའི་ཁྱད་པར་དེ་གཞན་དག་གི་རང་དབང་དང་ཚེ་སྲོག་ལ་བརྩི་བཀུར་བྱེད་དང་མི་བྱེད། དྲང་བདེན་ལ་བརྩི་བཀུར་བྱེད་དང་མི་བྱེད། དེ་འདྲ་གི་གཤིས་ཀ་དང་རིག་གཞུང་གི་ཁྱད་པར་ཅིག་རེད། དེ་འདྲ་བྱེད་དུས་ཙམ་པ་ལ་རྒྱ་མི་རིགས་ཀྱིས་ང་ཚོའི་རང་དབང་ལ་བརྩི་བཀུར་བྱེད་ཀྱི་རེད་བསམ་པ་དེ་དམངས་གཙོ་གི་གོ་རྟོགས་ཡོད་པ་ཡིན་ན་འདྲ། རང་དབང་གི་གོ་རྟོགས་ཡོད་པ་ཡིན་ན་འདྲ། དེ་འདྲ་གི་ང་ཚོའི་རེ་བ་རྒྱག་ཡག་གི་གནས་སྟངས་གང་ཡང་ཡོད་མ་རེད་དྲན་འདུག་ད་གཉིས་པ་དེ་དམངས་གཙོ་དོན་གཉེར་བ་དེ་ཚོ་རེད། ད་གིན་གོང་ལ་གསུངས་པ་ནང་བཞིན་ང་ཚོ་གི་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དེ་ཚོ་ལ་རེ་བ་རྒྱག་གི་ཡོད་རེད། རེ་བ་རྒྱབ་ཆོག་གི་རེད། ཡིན་ན་ལ་བློ་སྐྱེ་ས་ཡོད་རེད་པས་ཟེར་ན་མང་ཆེ་ཆེ་ལ་ངས་བསམ་ན་བློ་སྐྱེ་ས་ཡོད་རེད་དྲན་མི་འདུག་ད་རྒྱ་ནག་གི་དམངས་གཙོ་དོན་གཉེར་བའི་ནང་ལོགས་ནས་ཚ་བོ་ཁྲ་ཆེན་གྱི་བཟོ་འདྲ་བོ་ཁ་ཤས་ཅིག་དངོས་གནས་གོ་བི་7་པ་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་བྱེད་མཁན་རིགས་གཅིག་ཡོད་རེད། མང་ཆེ་ཅིག་དངོས་གནས་ཀྱི་སྐབས་འཚོལ་རིང་ལུགས་པ་རང་ཆགས་བསྡད་ཡོད་རེད། ངས་དེ་ནང་དཔེ་མཚོན་གཅིག་ལབ་པ་ཡིན་ན། ལོ་སྔོན་མ་རྡ་རམ་ས་ལ་ལ་བོད་གཞུང་གི་5་དང་50་འཆར་སྣང་གི་ཚོགས་འདུ་དང་རྒྱ་རིགས་འབྲེལ་མཐུད་པའི་ཚོགས་འདུ་གཉིས་ཀ་གི་སྐུ་མགྲོན་ལ་སྐད་གཏོང་རྒྱུ་གི་རྒྱ་མི་ཤ་མིང་ལབ་ཡ་དེ་རེད། ད་ལྟ་ཁོ་ནིའུ་ཡོག་ལ་ཡོད་རེད། ད་ཁོ་ང་ཚོ་གི་རྒྱ་ནག་གི་དམངས་གཙོ་དོན་གཉེར་བའི་ནང་ལོགས་ནས་བོད་དོན་རྒྱབ་སྐྱོར་བ་རྩ་ཆེ་གྲས་ཅིག་ལ་བརྩི་གི་ཡོད་རེད་ང་ཚོ་གི། ཡིན་ན་ལས་ཁོ་གི་བསམ་བློ་གཏོང་སྟངས་ག་འདྲ་རེད། ཁོ་གི་སྔོན་མ་ག་རེ་ལབ་པ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དེ་ཀྲུང་གོ་བ་ཅིག་རེད་ཟེར་ལབ་ཡོད་རེད། ལ་ཞི་བདེའི་གཟེངས་རྟགས་རག་མཁན་གྱི་མི་སུ་སུ་ཡོད་གྲངས་ཀ་བརྒྱབ་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་དེ་གྲངས་ཀ་བརྒྱབ་བྱས་ནས་རྒྱལ་བ་རིན་པོ་ཆེ་དེ་ཀྲུང་གོ་གི་མི་བཟོས་ཡོད་རེད་ཁོ་གིས། དེའི་གནས་ཚུལ་དང་འབྲེལ་བའི་ཐོག་ལ་ཁོ་གིས་རྡ་རམ་ས་ལ་ལ་མི་མང་གི་དྲི་བ་བཀོད་པའི་སྐབས་ལ་ཁོས་ཡང་བསྐྱར་གསལ་བཤད་བྱས་ནས་སྐྱག་རྫུན་དང་ཧམ་པ་ག་རེ་བཤད་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་མཚན་གནས་བཞེས་མྱོང་བ་དང་ད་དེ་འདྲ་གི་རྒྱུ་མཚན་ཆོ་མེད་ཆོ་ཁ་ཤས་འགྲོ་གི་ཡང་བསྐྱར་གང་ལྟར་ཁོས་རྒྱལ་བ་རིན་པོ་ཆེ་ཀྲུང་གོ་བ་ཡིན་པ་སྒྲུབ་དགོས་རེད། ད་ལྟ་ཡང་སྒྲུབ་བསྡད་དགོས་རེད་ཁོ་གིས། ད་ང་ཚོ་གི་བོད་དོན་རྒྱབ་སྐྱོར་བ་དམངས་གཙོ་དོན་གཉེར་བའི་ནང་ལོགས་ལ་ད་མི་དེ་འདྲ་གི་བཟོ་འདྲ་བོ་ང་ཚོ་གི་ད་སྐུ་མགྲོན་དང་ད་ང་ཚོ་གི་རྒྱབ་སྐྱོར་བའི་ནང་ལོགས་ལ་ཡོད་རེད། དཔེར་ན་མི་དེ་ཚོའི་གྲས་དེ་གི་རང་དབང་དང་བདེན་པ་ལ་བརྩི་བཀུར་མི་བྱེད་པའི་དཔེ་མཚོན་ཐག་ཉེ་ཤོས་ཀྱི་བསམ་བློ་གཏོང་བ་ཡིན་ན། ཉེ་ཆར་གསར་འགོད་གསལ་བསྒྲགས་བཅས་ཀྱི་སྐབས་ལ་ཌོ་ནལ་ཊམ་གྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་གསར་འགོད་གསལ་བསྒྲགས་བཅས་ཀྱི་སྐབས་ལ་རྒྱ་མོ་གཅིག་གིས་དྲི་བ་གཏོང་བའི་སྐབས་ལ་ཌོ་ནལ་ཊམ་གྱིས་ག་རེ་ལབ་ཡོད་ཟེར་ན། ཁྱོད་རང་གི་དྲི་བ་དེ་ང་ལ་བཏང་ཡ་མ་རེད། ཁྱོད་རང་གི་དྲི་བ་དེ་རྒྱ་ནག་ལ་བཏང་ལབ་ཡོད། དེ་ལབ་པའི་སྐབས་ལ། ད་དེའི་གནས་ཚུལ་དེ་སྤྱི་ཚོགས་དྲ་ལམ་དང་བརྒྱུད་ལམ་ཁག་ལ་ཞེ་པོ་ཅིག་གི་གང་ལྟར་བགྲོ་གླེང་གང་ལ་གང་འཚམ་བྱུང་དུས་ཙམ་པ་ལ། དེ་རྒྱ་མོ་དེ་གི་རྒྱབ་རྩ་བྱེད་བྱས་ནས་རྒྱ་ནག་གི་ཕྱོགས་བྱས་ནས་ད་ལྟ་རྒྱ་མི་ཤ་མིང་ལབ་ཡ་དེ་གི་ག་རེ་ལབ་ཟེར་ན། ཌོ་ནལ་ཊམ་གི་དེ་འདྲ་བྱེད་ཡ་དེ་ཨ་རི་གི་ངོ་ཚ་རེད། ཞབས་འདྲེན་རེད་ལབ་ཡོད་རེད། དེ་བྱེད་དུས་ཙམ་པ་ཁོ་གི་དམངས་གཙོ་དང་རང་དབང་ག་འདྲ་མི་དགོས་ག་འདྲ་ལབ་པ་ཡིན་ན་ལ་གང་ལྟར་ཁོ་རྒྱ་ནག་གི་ཕྱོགས་བྱེད་དགོས་རེད། རྒྱ་མིའི་ཕྱོགས་བྱེད་དགོས་རེད། དེ་ང་ཚོ་གི་གསལ་པོ་ཞེ་པོ་ཅིག་ཧ་གོ་དགོས་ཡ་གི་ད་དམངས་གཙོ་གི་གནས་ཚུལ་དེ་རེད། ད་གསུམ་པ་དེ་མཐའ་མ་དེ་རྒྱ་མི་ནང་པ་དེ་ཚོ་རེད། ད་ང་ཚོ་གི་བཤད་གི་ཡོད་རེད། རྒྱ་མིའི་ནང་ལོགས་ལ་ནང་པ་མང་པོ་ཡོད་རེད། ནང་པ་མང་པོ་ཡོད་པའི་རྒྱུ་མཚན་གྱིས་དད་པ་དམ་ཚིག་གི་ཐོག་ནས་ཨ་ནི་གང་ལྟར་མ་འོངས་པ་བོད་ལ་རེ་བ་ཡོད་རེད། ད་ང་ཚོ་གི་རེ་བ་རྒྱབ་གི་ཡོད། ད་དེ་རེ་བ་རྒྱབ་ཆོག་པ་ཅིག་ཡོད་ན་ད་ང་ཚོ་ལ་དགོས་ཡ་ཅིག་རེད། དངོས་གནས་ཚུལ་ཡོད་རེད་པས་ཟེར་ན། རྒྱ་མི་ཡོངས་རྫོགས་ནང་པ་འགྱུར་བ་ཡིན་ན་ལས། ཐོག་ལ་བོད་པ་ང་རང་ཚོ་གི་ལས་ཀ་མ་བྱས་ན་རྒྱ་མི་ཡོངས་རྫོགས་ནང་པ་འགྱུར་བ་ཡིན་ན་ལ་ང་ཚོ་ལ་རང་དབང་རག་ཡོང་ཡ་གལ་ཡོད་མ་རེད། ད་དེ་ངས་ཐག་བཅད་ནས་ལབ་ཐུབ་གི་རེད། དེ་ཐག་བཅད་ནས་ལབ་ཐུབ་ཡ་དེ་ལོ་རྒྱུས་ཀྱི་ནང་ལོགས་ནས་ཁ་གསལ་པོ་ཞེ་པོ་ཅིག་ང་ཚོ་ལ་ར་སྤྲོད་བྱེད་ཀྱི་རེད། དཔེ་ཆ་བཞག་པ་ཡིན་ན། དཔེར་ན་ལོ་རྒྱུས་ཀྱི་ནང་ལོགས་ནས་རྒྱ་མི་ཡོངས་རྫོགས་ནང་པ་འགྱུར་བ་ཡིན་ན་ལ་ང་ཚོ་གི་རང་དབང་ལ་བསམ་ཤེས་མི་བྱེད་པ་གི་དཔེ་མཚོན་གཅིག་བཞག་པ་ཡིན་ན། རྒྱ་ནག་གི་གོང་མ་རིམ་བྱོན་གྱི་ནང་ལོགས་ལ་རྒྱ་ནག་དེ་ནང་པ་གི་རྒྱལ་ཁབ་ཅིག་རེད། ནང་པ་གི་རྒྱལ་ཁབ་ཅིག་ཡིན་པ་མ་ཟད་རྒྱ་ནག་གི་གོང་མ་མང་པོ་ཅིག་གི་དབུ་བླ་དེ་བོད་པ་གི་བླ་ཆེན་རྣམ་པ་ཆགས་བསྡད་ཡོད་རེད། གནས་སྟངས་དེ་འདྲ་གི་སྐབས་ལ་རྒྱ་ནག་གིས་བོད་ཀྱི་ས་མཚམས་ལ་བཙན་འཛུལ་བྱེད་དགོས་རེད། བོད་ལ་བསྙེས་བཀོ་དགོས་རེད། བོད་ཟ་ཡག་གི་ཧམ་སེམས་དེ་མུ་མཐུད་ནས་འཆང་ནས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ན་ང་ཚོ་གི་མན་ཇུ་གོང་མ་དེ་ཚོ་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རེད་ལབ་ཀྱི་ནས་བོད་པ་གིས་བཤད་པ་རེད་བ། དེ་བཤད་པའི་དུས་ཚོད་ལ་བསམ་བློ་གཏོང་བ་ཡིན་ན། དཔེར་ན་ཆ་བཞག་ན་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ། རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ། མན་ཇུ་གོང་མ་གསུམ་དང་སྲས་ཚང་མ་གི་ལག་པ་གི་ནང་ལོགས་ལ་ཕྲེང་བ་འཁྱེར་ནས་བསྡད་ཡོད་རེད་དེ། བོད་ལ་བཙན་འཛུལ་བྱས་པ་མ་ཟད། རྒྱལ་བ་སྐུ་ཕྲེང་13་པ་སྐུ་བཀྲོངས་ཡག་གི་གང་ལྟར་ཐབས་ཤེས་ཡིན་ཤོས་བྱས་པ་རེད་བ། ལག་ལ་ཕྲེང་བ་འཁྱེར་བཞིན་དུ། ད་ང་ཚོ་ལ་ཐག་ཉེ་ཤོས་ལ་བསམ་བློ་བཏང་ནས་2017་ལ་རྡ་རམ་ས་ལ་ག་རེ་བྱུང་སོང་། 2017་ལ་རྡ་རམ་ས་ལ་ལ་ཕལ་ཆེར་2017་གྱི་སྤྱི་ཟླ་9་པ་10་པ་དེ་བ་ཅིག་རེད། 2017་ལ་རྡ་རམ་ས་ལ་ལ་བོད་ཀྱི་9་13་ལས་འགུལ་ཚོགས་པ་གིས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་རྩ་ཆེའི་སྐུ་པར་འགྲེམས་སྟོན་བྱས་པའི་སྐབས་ལ་རྒྱ་མོ་ཅིག་ཡོང་བྱས་ནས། བོད་བཙན་པོ་གི་སྲས་མོ་ལ་འགྲམ་ལྕག་གཞུ་ཡག་གི་ཐབས་ཤེས་བྱེད་ཡག་བོད་ཀྱི་དཔའ་བོ་དཔའ་མོ་དེ་ཚོ་གི་སྐུ་པར་རེག་ཡག་གི་ཐབས་ཤེས་བྱས་རེད་བ། མོ་གི་སྐུ་པར་དེ་ཚོ་བཤམས་ཆོག་གི་མ་རེད་ལབ་དེ་ནི་ཧམ་པ་བཤད་ཡོད་རེད་བ། མོ་ཡང་ལག་པ་ལ་ཕྲེང་བ་འཁྱེར་བསྡད་མཁན་གྱི་ནང་པ་ཅིག་རེད། བོད་ཀྱི་བླ་ཆེན་ཚོའི་མདུན་ནས་ཆོས་ཞུ་མྱོང་མཁན་གྱི་བོད་ཀྱི་སློབ་མ་ཅིག་རེད། ཡིན་ན་བོད་ཀྱི་རྩ་དོན་ལ་བསམ་བློ་བཏང་གི་ཡོད་མ་རེད། བོད་ཀྱི་རྩ་དོན་ལ་བསམ་བློ་གཏོང་ཡ་ཕར་བཞག་ནས་བོད་ཀྱི་རྩ་དོན་ལ་གཏོར་བཤིག་བྱེད་དགོས་རེད་བ། དེ་ནས་ག་རེ་ར་སྤྲོད་བྱེད་དགོས་རེད་ཟེར་ན། རྒྱ་མིའི་དད་པ་གིས་བོད་སྐྱོབ་ཡག་གི་རེ་བ་མེད་པ། དེ་ང་ཚོས་གསལ་པོ་ཧ་གོ་དགོས་རེད། དེ་འདྲ་བའི་རྒྱུ་མཚན་དེ་ངས་དེ་རིང་སྐད་ཆ་དྲང་པོ་བཤད་པ་ན་ག་རེ་བཤད་སྙིང་བྲོ་ཟེར་ལབ་ན། ད་ང་ཚོ་གི་རང་མགོ་རང་གིས་མ་གཡོག་པ་བྱེད་ཅིང་། རང་མགོ་རང་གིས་འདོན་ཡ་བྱེད་དེ་ཡིད་ཆེས་རྒྱ་ལ་མ་བྱེད་ནས་བོད་ལ་བྱེད་ཅིང་། སོ་སོས་སོ་སོ་ལ་ཡིད་ཆེས་བྱེད། བོད་མི་བོད་པ་ལ་རེ་བ་བཅོལ་ཡ་དེ་ད་ང་ཚོ་གསོན་པོ་བསྡད་ཡ་གི་ལམ་ཁ་གཅིག་པུ་དེ་ད་དེ་རེད་མ་གཏོགས། ང་ཚོ་གིས་བྱེད་མ་ཐུབ་ཡིན་ན་སུ་ལ་ཡང་རེ་བ་རྒྱག་ཡ་གི་ཡོད་མ་རེད་ཞུ་ཡིན། ལགས་སོ། ཨ་ནི་ཨོ་སངས་རྒྱས་སྐྱབས་ཀྱི་སྒང་ལ་ཁ་སྣོན་རྒྱག་ཡ་ཞིག་ལགས་སོ། ད་གྲ་སྒྲིག་གི་སྐོར་དེ་ད་སྤྱིར་བཏང་གོང་ནས་མང་པོ་ཞིག་བཤད། གྲ་སྒྲིག་བྱེད་དགོས་རེད། ད་ཕྱོགས་གཅིག་ནས་གཞུང་དང་ཨ་ནི་ཚོགས་པ་སོ་སོ་དཔེར་ན་ད་རང་བཙན་ལྟ་བ་འཛིན་མཁན་ད་ཨ་ནི་གཞུང་ད་དབུ་མའི་ལམ་འཛིན་མཁན་རྣམས་ད་སོ་སོ་ས་ནས་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་གྲ་སྒྲིག་ཟེར་ཡ་དེ་ལྟ་བ་དང་ལངས་ཕྱོགས་གཅིག་གི་སྒང་ནས་གྲ་སྒྲིག་བྱེད་ཡ་དེ་གཅིག་པུ་མ་ཡིན་པ་ཅིག་ད་དེ་མི་སོ་སོ་སྒེར་མི་ཚང་མ་གི་བསམ་བློ་གཏོང་དགོས་ཡ་དེ་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན་ངས་དཔེ་བཞག་ན་སང་ཉིན་རྒྱ་ནག་བོད་ལུག་ཡ་ཡིན་ན་ཐོར་ཡ་ཡིན་ན། ང་ཚོ་ག་འདྲས་ཀྱིས་བོད་དེ་བདག་པོ་རྒྱག་ཡ་དང་བོད་ནང་ལོགས་ནས་བོད་ལུག་དེའི་སྒང་ལ་དཀའ་ངལ་མང་པོ་ཅིག་འཕྲད་ཡ་དེ་ག་འདྲས་ཀྱིས་སེལ་གི་ཡིན། བསམ་བློ་གཏོང་དགོས་ཡ། ད་མ་དགོས་དཔེར་ན་ད་མདོ་སྨད་དང་ཁམས་ཀྱི་ཕྱོགས་ནས། གལ་ཏེ་རྒྱ་ནག་བོད་ལུག་ནས་ཨ་ནི་བོད་པ་གི་འཆར་གཞི་དང་འཆར་གཞི་སྒོ་ནས་བདག་པོ་རྒྱག་ཡ་དང་དེའི་རྒྱུན་འཛིན་བྱེད་ཡ་གི་འཆར་གཞི་མ་བསྟན་ནས་གལ་ཏེ་ནི་རྒྱ་ནག་གི་ད་ག་རེ་ཟེར་ནུབ་ཕྱོགས་ཕྱོགས་ན་ཡོད་ནོ་ཁ་ཆེ་ཡི་ས་ཆ་དེ་ཟིན་ཡིན་ན་ག་རེ་བྱེད་ཡ་ཡིན། དེའི་སྒང་ལ་ཁ་ཆེའི་རྒྱལ་ཁབ་དེ་ཚོ་རོགས་སྐྱོར་བྱས་ནས་ངོ་མ་ཨ་མདོ་ཕྱོགས་ལ་དཔེར་ན་མ་བུ་གི་དབང་སྒྱུར་བྱེད་ཡ་ནང་བཞིན་ཁ་ཆེ་གི་ཤུགས་རྐྱེན་ཐེབས། ཁ་ཆེའི་རྒྱལ་ཁབ་རྒྱབ་སྐྱོར་བྱས། དེ་འདྲ་བྱས་ན་ག་རེ་བྱེད་ཡ་ཡིན། ལ་སོགས་པ་ང་ཚོ་བསམ་བློ་བཏང་ཡ་དང་ང་ཚོ་འཆར་གཞི་སྒྲིག་ཡ་དེ་ལངས་ཕྱོགས་གཅིག་དང་ལྟ་བ་གཅིག་དེ་གཅིག་པུ་མ་རེད། ང་ཚོ་མི་སོ་སོ་དཀའ་ངལ་འཕྲད་ཡ་དཀའ་ངལ་ཚང་མ་ལ་གདོང་ལེན་བྱེད་ཡ་གི་འཆར་གཞི་དེ་རིམ་པ་གཅིག་མར་སྤུངས་འགྲོ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གི་འདུག་ད་དེ་ཕྱོགས་གཅིག་ནས་དེ་རེད། ད་གཞུང་དང་སྒྲིག་འཛུགས་ཀྱི་ལ་ཀ་ནས་རེད། རང་བཙན་གྱི་སྒྲིག་འཛུགས་ཅིག་ཡིན་ན་རང་བཙན། གལ་ཏེ་སང་ཉིན་རྒྱ་ནག་འཐོར་བ་ཡིན་ན་སོ་སོ་གི་དམིགས་ཡུལ་རང་བཙན་སྒྲུབ་ཡ་གི་ཆེད་དུ་བོད་དེ་ག་འདྲ་ཅིག་བདག་པོ་བྱེད་ཀྱི་ཡིན། གོ་སྐབས་ག་འདྲ་ཟིན་གྱི་ཡིན་ཟེར་ཡ་དེ། ད་གཞུང་ཡིན་ན་དབུ་མའི་ལམ་སྲིད་བྱུས་དང་ལྟ་བ་ཅིག་རེད། དེ་ཡིན་ན་ལྟ་བ་དེ་འགྱུར་བ་བཏང་མ་ཐུབ་ཡ་དང་མུ་མཐུད་དུ་འགྲོ་དགོས་ཡ་དེ་འདྲ་གི་རྒྱུ་མཚན་ཅིག་ཡོད། དེ་འདྲ་ཡིན་ན། གལ་ཏེ། ད་ཅིག་གློ་བུར་བ་དོན་རྐྱེན་གློ་བུར་བ་བྱུང་ནས་གལ་ཏེ་རྒྱ་ནག་ལ་འགྱུར་བ་འདྲ་ཅིག་གཏོང་སོང་བ་ཡིན་ན། ངས་ག་འདྲ་ཅིག་གཞུང་འདི་གི་ཨ་ནི་བོད་ནང་ལོགས་བོད་ཆོལ་ཁ་གསུམ་འདི་ག་འདྲ་ཅིག་བདག་པོ་བྱེད་ཀྱི་ཡིན་ཟེར་ཡ་དེ་གི་འཆར་གཞི་དེ་ཡང་རིམ་པ་བཞིན་དུ་མར་བང་བསྒྲིགས་ནས་མར་འགྲོ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ཟེར་གི་འདུག་ད་མི་མང་ལྟ་བུ་མཚོན་ན་མི་མང་ལ་གྲ་སྒྲིག་ཡོད་པས། དཔེ་དེ་ཚོགས་པ་དང་གཞུང་ལ་གྲ་སྒྲིག་ཡོད་ན་མི་མང་ལ་གྲ་སྒྲིག་མེད་ན་ཨ་ནི་ད་ལས་དོན་འཆར་གཞི་དེ་ཁོ་ན་སྒྲུབ་ཐུབ་ཀྱི་ཁོ་རང་མ་རེད་པ། ད་ང་ཚོས་སོ་སོ་གི་བསམ་བློ་ཅིག་གཏོང་དགོས་ར། ངས་ང་ལ་གྲ་སྒྲིག་ཡོད་པས། སང་ཉིན་རྒྱ་ནག་བོད་ལ་ཡོད་ཅིང་ངས་ག་རེ་བྱེད་ཀྱི། ངས་ཨ་རི་ན་ཡོད་ཡ་ངའི་ལས་ཀ་བཞག་ཐུབ་ཀྱི་ཡོད། ངའི་ནང་མི་དོར་ཐུབ་ཀྱི་ཡོད། ང་བོད་ནང་ལོགས་ལ་ཤི་ཡ་དང་ཚེ་སྲོག་གི་ཉེན་ཁ་ཡོད་ཡ་དེ་ནང་ལ་འཛུགས་སྐྲུན་ལ་འགྲོ་ཐུབ་ཀྱི་ཡོད། མ་གྲ་སྒྲིག་རེད་བ། གྲ་སྒྲིག་ཟེར་ཡ་དེ་དེ་ལ་ཕེབས་ཏེ་དེ་སོ་སོ་ངོས་ནས་མི་རེ་རེའི་སྒང་ནས་ཚོགས་པ་གི་ལངས་ཕྱོགས་ག་རེ་ཡིན་ན་ཚོགས་པ་གི་ལངས་ཕྱོགས་དེ་ལ་གྲ་སྒྲིག་བྱེད་ཡ་དང་གཞུང་གི་སྒྲིག་འཛུགས་དང་གཞུང་གི་སྲིད་ཇུས་ག་རེ་ཡིན་ན་དེ་ནང་བཞིན་གྱི་སང་ཉིན་འགྱུར་བ་འགྲོ་ན་གློ་བུར་བ་དོན་རྐྱེན་གློ་བུར་བ་བྱུང་ན་ཨ་ནི་ག་རེ་བྱེད་ཀྱི་ཡིན་དེ་གཅིག་དང་། མུ་མཐུད་དུ་མར་འགྲོ་དགོས་ན་ཨ་ནི་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་ཚོ་ཚང་མ་ལ་བསམ་བློ་གཏོང་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། དེ་འདྲ་ཅིག་ཡིན། ཨ་ནི་ད་ལྟ་བར་དུ་གི་ཅིག་ད་ང་ཚོ་གི་ད་ངོ་མ་ནི་ང་ཚོ་ཅིག་རྒྱ་ནག་གི་མི་མང་ལ་ཅིག་སྙོབ་ཐུབ་ཡ་གི་ཅིག་ལམ་ཀ་ཅིག་ཟིན་རེད། ད་དཔེ་བཞག་ན་ཅིག་དབྱིན་ཇི་ནང་ནས་ང་ཚོ་ཅིག་China Outreach ལབ་ཡ་གི་དེ་འདྲའི་གི་ཅིག་ལས་རིམ་ཅིག་སྤེལ་རེད། ད་དེ་ཚོ་འདྲ་བོ་ཅིག་ན་ཨ་ནི་དེ་ལ་ཅིག་ཁྱེད་རང་གི་ངོས་ནས་གྲུབ་འབྲས་འདྲ་བོ་ཅིག་ག་འདྲའི་འདྲ་བོ་ཅིག་མཐོང་གི་ཡོད་ལབ་ཡ་དང་། དེ་དང་མཉམ་དུ་ཨ་ནི་སྤྱིར་བཏང་གི་ཅིག་དབུ་མའི་ལམ་གི་སྒང་ལ་ད་ཅིག་རྒྱ་ནག་གི་ཕྱོགས་ནས་ཁྱེད་རང་གི་ཁྱོན་ཡོངས་སྒང་ནས་ཅིག་མཁྱེན་གི་ཡོད་རེད། དེ་གི་ཨ་ནི་དེ་ལ་ཅིག་ད་ལྟ་བར་དུ་ཅིག་ད་གྲུབ་འབྲས་འདྲ་བོ་ཅིག་ག་འདྲས་བྱུང་ཡོད་རེད། ཨ་ནི་དེ་ལ་ང་ཚོ་གི་ཅིག་ད་མ་འོངས་པ་གི་ཁ་ཕྱོགས་གི་སྒང་ལ་ཁྱེད་རང་གི་ངོས་ནས་ཅིག་ཡང་ང་ཚོ་གི་ཅིག་འགྱུར་བ་གཏང་དགོས་ཡ་དེ་འདྲས་གི་ཅིག་མཐོང་གི་འདུག་ཨ་ནི་མཐོང་གི་ཡོད་ན་ཅིག་འགྱུར་བ་གི་ངོ་བོ་ག་འདྲས་འདྲ་བོ་ཅིག་བཏང་ན་ཡག་གི་འདུག་བསམ་གི་འདུག་ལབ་ཡ་གི་དྲི་བ་དེ་འདྲས་ཅིག་འདུག་ཡང་། ལགས་སོ། ད་དྲི་བ་དེ་དེ་རེད། གལ་ཆེན་པོ་འདྲ་བོ་ཞིག་རེད། ད་སྤྱིར་བཏང་དྲི་བ་དེ་ངོ་མ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་ཚོགས་པ་མང་པོ་ཅིག་གི་ནང་ལོགས་ལ་དྲི་བ་དེ་ཐོན་ཡོང་གི་ཡོད་པ་རེད། ད་སྤྱིར་བཏང་ད་2008 ལྷག་པར་ད་སྤྱིར་བཏང་རྒྱ་ནག་ལ་འབྲེལ་བ་བྱེད་ཡ་གི་འདིའི་སྲིད་བྱུས་འདི་ངོ་མ་ནས་ཡོད་པ་རེད། ཡིན་ན་ཡང་ད་ཤུགས་ཆེ་རུ་གཏོང་ཡ་དེ་ད་2008 གི་དོན་རྐྱེན་བྱུང་བ་ནས་བཟུང་སྟེ་གལ་ཏེ་ད་དེ་ཤུགས་ཆེ་རུ་བཏང་ཡ་རེད། ཤུགས་ཆེ་རུ་བཏང་ནས་ད་གཙོ་བོ་དེ་ད་ཅིག་ནུབ་ཕྱོགས་ན་ཡོད་ཡ་གི་དམངས་གཙོའི་དོན་གཉེར་པ་གཅིག་པུ་མ་རེད། ད་རྒྱ་རིགས་ཤེས་ལྡན་མི་སྣ་ལྷག་པར་དུ་དེའི་ནང་ལོགས་ནས་ཅིག་བློ་གཟུ་བོར་གནས་མཁན་གི་དེ་འདྲ་གི་མི་ཡོད་ཡ་དེ་ཚོ་ལ་ཨ་ནི་ང་ཚོ་འགྲེལ་བཤད་ཅིག་བྱས་ནས་དེའི་གི་ཕར་རྒྱ་ནག་ལ་ཤུགས་རྐྱེན་ཅིག་ཐེབས་ན་ཟེར་ཡ་གི་ད་ཅིག་ཁོ་དམིགས་ཡུལ་འདྲ་བོ་དེ་འདྲ་སེམས་ནས་ད་སྲིད་བྱུས་དེ་ལག་བསྟར་བྱེད་ཡ་རེད། ལག་བསྟར་བྱེད་ཡ་རེད། ལག་བསྟར་བྱེད་ཡ་ནང་བཞིན་གྱི་ད་ང་ཚོ་གི་ད་ཅིག་གཞུང་གི་འགྲོ་སོང་གཏོང་བ་ཡིན་ན་འདྲ། ཨ་ནི་ཅིག་ད་ཅིག་འབྲེལ་མཐུད་པ་དེ་འདྲ་བཙུགས་ནས་དེ་འདྲ་ད་ལས་འགུལ་མང་པོ་ཅིག་སྤེལ་ཡ་རེད། དེ་འདི་སྒང་ལ་ད་ཅིག་ད་ལྟ་ལོ་10 གྲངས་ཅིག་ལ་ཕར་ཕྱི་མིག་བལྟས་ནས་ཨ་ནི་བསམ་བློ་ཅིག་བཏང་བ་ཡིན་ན། ད་དེ་དཔེ་དེ་ག་རེ་ཟེར་དགོས་རེད། ནུས་པ་ཟེར་ན་འདྲ་དེ་གི་ཤུགས་རྐྱེན་འདྲ་བོ་ཅིག་ནུས་པ་དེ་དང་གྲུབ་འབྲས་དེ། གྲུབ་འབྲས་ཟེར་ཡ་དེ་ད་ང་ཚོ་བོད་པ་ནང་ནས་ཚིག་དེ་བེད་སྤྱོད་བྱེད་ཡ་ཞེ་པོ་དགའ་བོ་ཡོད་རེད། གྲུབ་འབྲས་ཟེར་ཡ་དེ་ད་གྲུབ་འབྲས་སླེབས་མ་སླེབས་ཟེར་ཡ་དེ། བོད་ཀྱི་གནད་དོན་དང་འབྲེལ་ནས་གྲུབ་འབྲས་སླེབས་མ་སླེབས་ཟེར་ཡ་དེ་ད་བོད་དོན་ཐག་གཅོད་མ་བྱས་ཐུག་གི་ཡོད་རེད། ངས་ངོས་འཛིན་དེ་འདྲ་བྱས་ཡོད། དེ་འདི་སྒང་ལ་ད་དེའི་གི་བོད་དོན་ཐག་བཅད་ཡ་ན་གྲུབ་འབྲས་ཐོན་པ་རེད། བོད་དོན་ཐག་མ་བཅད་ཡ་ན་ད་གྲུབ་འབྲས་མ་ཐོན་ཡ་རེད་ཟེར་གི་ཡོད་རེད། ད་ཡིན་ན་ཡང་ལས་འགུལ་དེའི་ངོ་བོའི་སྒང་ནས་ཤུགས་རྐྱེན་ད་ཐེབས་ཀྱི་ཡོད་རེད་ཟེར་ན་ཏན་ཏན་ཐེབས་ཀྱི་ཡོད་རེད། ད་ལས་གཞི་དེ་འགོ་བཙུགས་ནས་ཨ་ནི་ད་ང་ཚོ་གི་ད་ཅིག་རྒྱ་ནག་གི་བློ་གཟུ་བོར་གནས་མཁན། ད་ང་ཚོ་འབྲེལ་བ་བྱེད་ཀྱི་ཚང་མ་དཔེ་དེ་ཡག་པོ་ཡོད་ཡ་དང་འབྲེལ་བ་བྱེད་ཀྱི་ཚང་མ་ང་ཚོ་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་ཡ་དེ་ང་ཚོ་དཔེ་དེ་བཤད་ཐུབ་ཀྱི་མ་རེད། དེ་དཔེ་དེ་100%ཡོང་གི་ཁོ་རང་མ་རེད། ད་ད་ལྟ་ལྷ་དར་ལགས་ཀྱིས་གོང་ནས་དཔེ་བརྗོད་བཞག་ནང་བཞིན་རེད། དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡོང་གི་ཡོད་རེད། ཡིན་ན་ཡང་ད་དེའི་གི་ཤུགས་རྐྱེན་དེ་འདྲ་གི་ཅིག་ལས་འགུལ་དེ་སྤེལ་ནས་མར་ཤུགས་རྐྱེན་སྤེལ་ཡོང་དུས་སྒང་ལ་ད་ང་ཚོ་གིས་མཐོང་བསྡད་ཡ་དེ་དེ་འདྲ་གི་ལས་འགུལ་གི་ཁྲོད་དུ་ལས་འགུལ་དེ་དང་འབྲེལ་བ་ཅིག་ཆགས་ནས་ཨ་ནི་བློ་གཟུ་བོར་གནས་མཁན་གྱི་ཅིག་ད་རྒྱ་རིགས་དེ་འདྲ་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་མཁན་དེ་འདྲ་ཡང་སླེབས་ཡོང་གི་ཡོད་ཡ་དེ་གསལ་བོ་རེད། ད་ངས་དཔེ་བརྗོད་ཅིག་བཞག་ཡིན་ན་ང་ཚོ་ལས་འགུལ་དེ་སྤེལ་ནས་ད་ལོ་འདྲ་ཞིག་གི་ནང་ལོགས་ནས་ད་དེ་ལ་ད་དེའི་སྐོར་ལ་བོད་དོན་ལ་དེ་འདྲའི་རྒྱབ་སྐྱོར་ཞུ་བྱེད་མཁན། རྒྱབ་སྐྱོར་ཟེར་ཁོ་རང་དེ་རྒྱབ་སྐྱོར་ལས་འགུལ་དང་དེ་ཚོ་ལ་ཞུགས་ཀྱི་ཡོད་མ་རེད། ད་ཁོ་རང་གིས་དཔེ་དེ་བོད་དོན་སྒང་ལ་ཉམས་ཞིབ་བྱས་ནས་ད་ན་ནིང་ལོ་དེབ་ཅིག་ཐོན་པ་རེད། ད་དེ་འདྲ་ཅིག་ང་ཚོ་བོད་པ་གི་ལོ་60ནང་ལོགས་ལ་ང་ཚོ་ཕྱི་ལོགས་ན་བསྡད་མཁན་བོད་པ་གི་སྤྱི་འཐུས་དེ་འདྲ་གྲུབ་འབྲས་ཐོན་ཡོད་མ་རེད། ནང་ལོགས་ནས་ད་དེ་ཡོང་མི་སྲིད་པ་རེད། ད་ཁོ་རང་གི་དེབ་ཅིག་བྲིས། དེབ་དེ་གི་རྒྱ་ཡིག་གི་དེབ་དེ་གི་དེབ་གཅིག་པུ་ལ་ཨ་ནི་ཤོག་གྲངས་830ཐམ་པ་ཡོད་ཡ་དེ་འདྲ། ད་ཁོ་རང་གི་བསྒྲུབ་བྱ་དེ་བོད་དེ་ནམ་ཡང་རྒྱ་ནག་གི་ད་སྔ་མོ་ནས་ཟེར་ཡ་རྒྱ་ནག་གི་ཚིག་དེ་རེད། ནམ་ཡང་རྒྱ་ནག་གི་ཆ་ཤས་མ་རེད་ཟེར་ཡ་ད་ཁོ་དེ་སྒྲུབ་རེད། དཔེར་ན་དེ་གི་ཞིབ་འཇུག་བྱེད་ཡ་དེ་ཚོ་ད་དཀོན་མཆོག་ད་ཅིག་ཁོ་རང་གི་འགྲོ་སྟངས་དང་ཁོ་རང་གི་ཞིབ་འཇུག་ད་བྱེད་སྟངས་དེ་ཚོ་ལ་ཁ་ནས་དངོས་གནས་ཧང་སང་ཡ་དེ་འདྲ་ཡིན་པ་ཅིག་བྱས། དེ་མ་ཚད་ཁོ་རང་ལྟ་བུ་མཚོན་ན་དཔེ་དེ་ལངས་ཕྱོགས་ལྟ་བ་དཔེ་དེ་ཞིབ་འཇུག་པ་རང་གི་སྒང་ནས་མ་གཏོགས་ཅིག་བོད་ལ་རྒྱབ་སྐྱོར་དེ་བྱེད་ཀྱི་མེད། ཁོ་ལོ་རྒྱུས་དངོས་སྒང་ནས་བྱེད་དགོས་ཟེར་ཡ་དེ་འདྲ་ཐོན་ཡོང་གི་ཡོད། ད་ངས་ཡི་དེ་ཡར་རྒྱས་གཏོང་དགོས་ཡ་ད་འདི་ཡར་རྒྱས་གཏོང་དགོས་ཡ་སྐད་ཆ་ཅིག་བཤད་སོང་། ཡར་རྒྱས་གཏོང་དགོས་ཡ་གི་དེ་ད་དེ་ཡར་རྒྱས་གཏོང་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་འབྲེལ་ཡོད་གི་ད་ཅིག་རྒྱ་ནག་ཕར་འབྲེལ་བ་བྱེད་མཁན་ཡིན་ན་འདྲ། རྒྱ་ནག་ཕར་ད་བོད་དོན་ངོ་སྤྲོད་བྱས་ན་བྱེད་མཁན་ཡིན་ན་འདྲ། ད་ལྷག་པར་དུ་རྒྱ་སྐད་ཤེས་མཁན་དང་རྒྱ་ཡིག་ལས་བྱེད་དེ་ཚོ་འབྲེལ་བ་བྱེད་མཁན་དེ་ཚོ་ཡི་མི་སྣ་དེ་ཚོ་ལ་སློབ་སྦྱོང་བྱེད་ཡ་དང་དེའི་གི་སྤུས་ཚད་དེ་དཔེ་དེ་ཡར་རྒྱས་གཏོང་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། དཔེར་ན་ང་ཚོ་གི་ཕར་འབྲེལ་བ་བྱེད་ཡ་དང་ཕྱི་ལོགས་ན་ཡོད་ཡ་གི་མི་དེ་ཚོ་ཚང་མ་ཅིག་ད་འབུམ་རམས་པ་དང་ཅིག་ཉམས་ཞིབ་པ་དང་དེ་འདྲ་དེ་འདྲ་ད་མཁས་པ་ཟེར་ན་འདྲ། ཁོ་ཚོ་ཚད་ཞེ་པོ་མཐོན་པོ་དེ་འདྲ་ཡིན་དུས་སྒང་ལ་ང་ཚོ་གི་ཕར་འབྲེལ་བ་བྱེད་མཁན་དང་ང་ཚོ་གི་ཕར་ད་ངོ་སྤྲོད་བྱེད་མཁན་དེ་གི་ཆུ་ཚད་ཟེར་ན་འདྲ། དེ་གི་གནས་རིམ་དེ་ཞེ་པོ་ཞན་པོ་ཡིན་ན། ཁོ་གཉིས་དཔེ་དེ་ཕར་འགྲོ་ཆོག་གི་ཡོད་མ་རེད། གཅིག་གི་སྒང་ན་འདི་འདྲ་ཅིག་བཤད་དུས་གཅིག་གི་འོག་ན་སྐད་ཆ་ཅིག་བཤད་དུས་དེ་འདི་སྒང་ལ་ད་སྤྱི་མཐུན་གི་སྐད་ཆ་བཤད་ཡ་གི་བརྗོད་གཞི་གང་ལ་ཁོ་རང་འབབ་ཐུབ་ས་ཁོ་རང་ཡོད་མ་རེད། དེ་འདི་སྒང་ལ་དེ་ཧང་སང་ཡ་གལ་ཆེན་པོ་རེད། མི་གཅིག་གིས་ཁྱོད་རང་ལ་དོ་སྣང་བྱེད་དགོས་པ་ཡིན་ན་ཁྱེད་རང་གི་སྐད་ཆ་བཤད་སྟངས་དང་བསམ་བློ་གཏོང་སྟངས་དང་ཡང་ན་ཁྱེད་རང་གི་རྩོད་ཅིག་བྱས་ནས་མི་དེ་ལ་འདི་ལ་ཅིག་ཡོད་ད་ཟེར་ཡ་དེ་འདྲ་གི་ཚོར་བ་ཅིག་སླེབས་དགོས་པ་མ་གཏོགས། མི་གི་ལྷག་པར་དུ་རྒྱ་མི་རིགས་ལྟ་བུ་མཚོན་ན་ད་ག་བ་སི་ནི་མི་གཅིག་ལ་ཁས་ལེན་མཁན་འདི་འདྲ་མ་རེད། རྒྱ་མི་གི་གཤིས་ཀ་རེད། ཅིག་དྲག་པོ་འཁྲབ་མཁན་ཡིན་ན་དངོས་གནས་དྲང་གནས་ཁོ་ལ་ཁོ་ལ་མ་ཁྱེར་དེ་འདྲ་ཅིག་ན་ཁོ་རང་འདི་ཅིག་ཡོད་རེད་ད་ཟེར་ཐིག་རྒྱག་གི་རེད། ད་རིག་གཞུང་གི་སྐོར་ནས་ཡིན་ན་ར་ཅིག་ཁྱོད་རང་གི་བཤད་ཡ་གི་བརྗོད་བྱ་ཡིན་ན་ར་ཁྱོད་རང་གི་བཤད་རྒྱུ་དེ་ཚོ་དངོས་གནས་ཚད་མཐོ་བོ་དངོས་གནས་ཅིག་མི་ལ་ ཁོ་རང་གི་བསམ་བློ་ནང་འཁོར་མ་མྱོང་ཡ་དེ་འདྲ་ཡིན་ན། ཨ་ལ་དེ་འདྲ་ཞིག་རེད་བ་བསམ་ཡ་གི་ད་ཁོ་རང་གི་ཅིག་སེམས་ནས་ཅིག་ཁྱོད་ལ་ཨོ་འདི་ལ་ཅིག་སྡུག་ཡ་ད་འདུག་ད་ད་ག་སེ་མ་རེད་ཟེར་ཡ་དེ་འདྲ་གི་གདེང་ཚོད་ཅིག་མ་སླེབས་བར་དུ་རྒྱ་ནག་གི་མི་གི་གཤིས་ཀ་ནང་ལོགས་ལ། ཁ་དང་གདོང་པ་ནས་ད་བཀྲ་ཤིས་བདེ་ལེགས་འདྲ་བོ་དེ་ཁྱོད་རང་རེད་ཟེར་གི་བ་རེད་དེ། བསམ་པའི་སྟེང་ནས་ཁྱོད་རང་ལ་ཁྱོན་ནས་ཐེངས་འདིའི་ཁོ་རང་བྱེད་གི་མ་རེད། དེ་འདྲའི་སྒང་ལ་ང་ཚོ་གི་ལས་ཀ་དེའི་རིགས་ལས་མཁན་གི་རྒྱ་ནག་ཕར་འབྲེལ་བ་བྱེད་མཁན་དེ་ཚོ་ཡིན་གཅིག་མིན་གཉིས་དེ་ཚོའི་སྤུས་ཚད་དེ་དང་དེའི་གི་ཆུ་ཚད་དེ་ཡར་མཐོར་འདེགས་བྱས་ནས་དངོས་གནས་གི་ཅིག་སོ་སོ་ག་ཡིན་ན་སློབ་སྦྱོང་ཞེ་པོ་བྱས་ནས་ཅིག་མ་མཐའ་ཡང་ད་འཛམ་གླིང་གི་ཤེས་བྱ་ནི་གལ་ཆེན་པོ་དང་བོད་རང་གི་གནད་དོན་སྒང་ལ་གི་ཤེས་བྱ་ལོ་རྒྱུས་རྒྱལ་རབས་ག་རེ་ཡིན་ན་ཆོས་དང་ག་རེ་ཡིན་ན་ཅིག་ཤེས་དགོས་ཡ་དེ་ཚོ་ཕར་འགྲེལ་བཤད་བྱེད་ཐུབ་ཡ་དེ་འགྲེལ་བཤད་བྱེད་ཐུབ་ཡ་ཅིག་དང་ཕར་འགྲེལ་བཤད་བྱེད་དུས་སྒང་ལ་ཕར་ཅིག་བློ་ངོར་ཤར་ཡ་ཅིག་བཟོ་ཐུབ་ཡ་དེ་བཟོ་དགོས་ཡ་དེ་ཚོ་ཧང་སང་ཡ་གལ་ཆེན་པོ་རེད་བསམ་གི་འདུག་ལགས། སངས་སྐྱབས་ལགས་ཐུགས་རྗེ་གནང་། ནི་ད་གིན་གི་དྲི་བ་དེ་སྒང་ལ་ཁྱེད་རང་ཚོ་སུ་གིས་ལན་བརྒྱབ་ན་འགྲིག་གི་འདུག་ནི་དོན་གྲུབ་ལགས་དང་ཀླུ་མཁར་ལགས་ལན་རྒྱག་ཡིན་ན། འོ་དོན་གྲུབ་ལགས། གོང་དེ་ལ་ཁ་སྣོན་ཅིག་བྱས་གལ་ཆེན་པོ་མཐོང་སོང་། ད་རྒྱ་ནག་གལ་སྲིད་སྦོ་ལོག་པ་ཡིན་ན། ཨ་ནི་ད་དེ་ལ་དཔག་པའི་གི་ང་ཚོ་གི་ཅིག་ད་ལས་རིམ་བང་སྒྲིག་ཡ་སྐོར་ལ་ད་ཁ་སྣོན་བྱས་ཏེ་གལ་ཆེན་པོ་མཐོང་སོང་། ད་དེ་ལ་དུས་ད་གི་དང་པོ་ངས་གནས་ཚུལ་གཉིས་ཁ་སྣོན་བྱས་ཡིན། གནས་ཚུལ་གཉིས་ཁ་སྣོན་བྱས་ཏེ་ད། རྒྱ་ནག་མ་འོངས་པ་ལོ་5་10་ནང་ལོགས་ལ་གལ་སྲིད་ད་སྦོ་ལོག་པ་ཡིན་ན་ང་ཚོ་གི་དེ་ལ་དཔག་པའི་ད་འཆར་གཞི་དང་སྲིད་ཇུས་དགོས་ཀྱི་འདུག་ལབ་དུས་ཙམ་པ་ལ། ད་ངས་དང་པོ་ལངས་ཕྱོགས་དང་སྲིད་ཇུས་ཀྱི་ཐོག་ནས་བཤད་པ་ཡིན་ན། མ་མཐའ་ཡང་ང་ཚོ་གི་ད་གཞུང་གཙོ་བོ་གཞུང་གི་དབུ་ཁྲིད་ནས་གཞུང་དང་ཚོགས་པ་དང་ད་མི་སྒེར་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་ང་ཚོ་གི་དགོས་འདུན་གཅིག་གཏོང་དགོས་ཀྱི་འདུག་དགོས་འདུན་གཅིག་གྱུར་གྱི་དགོས་འདུན་གཅིག་ད་དེ་ག་རེ་གཏོང་ཐུབ་དགོས་ཀྱི་འདུག་ལབ་ན། བོད་དེ་བཙན་འཛུལ་བྱས་པའི་ལུང་པ་ཅིག་ཡིན་པ་ད་ངོས་འཛིན་ཡོང་ན། ད་ཨ་རིའི་གྲོས་ཚོགས་གཙོས་པའི་ཅིག་གྲོས་ཚོགས་དང་སྲིད་གཞུང་ཁག་གིས་བོད་དེ་ནི་རྒྱ་ནག་གིས་བཙན་འཛུལ་བྱས་པའི་ལུང་པ་ཅིག་ཡིན་པ་དེ་ངོས་འཛིན་ཡོང་ང་། ད་དེ་ནས་གཉིས་པ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་1966་ལ་གོ་ད་བོད་པའི་སྐོར་ལ་ཐག་གཅོད་དང་གླེང་སློང་བྱུང་བ་ནང་བཞིན་ཨ་ནི་བོད་མི་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཅིག་དགོས་ལ། དེ་དགོས་འདུན་གཏོང་དགོས་འདུག་དེ་དགོས་འདུན་གཏོང་བའི་ཐོག་ནས་རང་ཐག་རང་གཅོད་ཀྱི་དགོས་འདུན་དེ་གཏོང་བ་དང་མཉམ་དུ་རང་ཐག་རང་གཅོད་དེ་རང་བཙན་གྱི་ཐོག་ལ་མར་བབས་ཐུབ་ཡག་གི་ལས་རིམ་ཡང་དེ་དང་མཉམ་དུ་དགོས་འདུག་ངས་དེ་གཅིག་ཞུ་ཡོད། ད་གསུམ་པ་དེ་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་སྐོར་ཡིན། པཎ་ཆེན་རིན་པོ་ཆེ་གི་གནས་སྟངས་དེ་ད་ང་ཚོ་གོང་ལྟར་ལས་འགུལ་མང་པོ་སྤེལ་བ་རེད་དེ་ད་དུང་ཡང་གློད་གྲོལ་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་ཡ་དང་གློད་གྲོལ་མ་བྱས་པ་ཡིན་ན་གོང་ལྟར་བོད་པའི་སྐུ་ཚབ་དང་རྒྱལ་སྤྱིའི་གི་རང་དབང་ཅན་གྱི་སྐུ་ཚབ་ལ་ངེས་པར་དུ་པཎ་ཆེན་རིན་པོ་ཆེ་ཐུག་འཕྲད་བྱེད་ཡ། པཎ་ཆེན་རིན་པོ་ཆེ་ད་སྐུ་འཚོ་བཞུགས་ཡིན་པའི་གི་བདེན་དཔང་དེ་ངེས་པར་དུ་དགོས་ཀྱི་ཡོད། ད་དགོས་འདུན་དེ་གསུམ་དེ་གཞུང་དང་ཚོགས་པ་དང་མི་སྒེར་སུས་ལས་འགུལ་སྤེལ་ན་གཅིག་གྱུར་གྱི་ཐོག་ནས་ང་ཚོ་ཤུགས་རྒྱག་དགོས་འདུག་ད་ངས་སྲིད་ཇུས་ཀྱི་ཐོག་ནས་ངས་དེ་བཤད་གི་རེད། ད་ད་ལྟ་སངས་རྒྱས་སྐྱབས་ལགས་ཀྱིས་ཐབས་ཇུས་ཀྱི་གནས་སྟངས་ཤིག་གསུངས་སོང་། ཚང་མ་ལ་ངས་གུས་བརྩི་ཡོད། དངོས་གནས་ཚུལ་རེད། ད་ཐབས་ཇུས་ཀྱི་ཐོག་ནས་བསམ་བློ་གཏོང་བ་ནི་ངས་ད་གིན་ལ་ཐི་བི་ཡ་གི་ར་ཤི་ཡའི་འོག་ནས་ད་ར་ཤི་ཡ་འཐོར་ཞིག་ཕྱིན་པའི་སྐབས་ལ་ཁོང་ཚོ་གི་གོ་སྐབས་དམ་འཛིན་བྱས་ནས་འཆར་གཞི་སྒྲིག་སྟངས་ཀྱི་སྐོར་ལ་ངས་རོབ་ཙམ་ལབ་པ་ཡིན། དེའི་ནང་ལོགས་ལ་དཔེ་མཚོན་གཅིག་གཉིས་ཀྱིས་མར་ཞུས་པ་ཡིན་ན་ཡང་འདི་ག་རེ་ལབ་དགོས་རེད། འདི་ལྟ་བསྡད་མཁན་དེ་ཚོ་གི་བསམ་བློ་ནང་ལོགས་ལ་ད་ཕན་ཐོགས་ཡོང་གི་རེད་དྲན་འདུག་དེ་བྱེད་དུས། དཔེར་ན་ལ་ཐི་བི་ཡ་གིས་ར་ཤི་ཡ་འཐོར་ཞིག་འགྲོ་ཡ་གི་བརྒྱུད་རིམ་ནང་ལོགས་ལ་ཁོང་ཚོ་གི་འཐོར་ཞིག་མ་བྱས་ནང་ནས་ཡིག་ཐོག་རང་ལ་ཁོང་ཚོ་འཆར་གཞི་བཀོད་བཞག་འཆར་གཞི་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན་ཁོང་ཚོ་གིས་དེ་འདྲ་བཀོད་ཡོད་རེད། ར་ཤི་ཡ་མར་འཐོར་ཞིག་ཕྱིན་པའི་ཉི་མ་དང་པོ་ལ་ང་ཚོས་རྦད་དེ་ལ་ཐི་བི་ཡ་ཁྱོན་ཡོངས་ནས་ར་ཤི་ཡ་མཉམ་དུ་ལས་ཀ་བྱེད་མཁན་གྱི་ལས་བྱེད་ཚང་མ་གི་ལས་མཚམས་བཞག་གི་ཡིན། དེ་ག་ནང་བཞིན་ནམ་རྒྱུན་གྱི་ར་ཤི་ཡ་མཉམ་དུ་དངུལ་གྱི་འབྲེལ་བ་ཡོད་ཆོག་གི་དངུལ་སྤྲད་ཡ་དེ་ཚང་མ་མཚམས་བཞག་གི་ཡིན། ད་ཁོང་ཚོ་གི་དེ་འདྲ་གི་འཆར་གཞི་བཞག་བཞག་དེ་ག་ནང་བཞིན་དཔེར་ན་ད་ད་གིན་སངས་རྒྱས་སྐྱབས་ཀྱི་ལབ་རྒྱུ་དང་འབྲེལ་བ་ཡོད་རེད། དཀའ་ངལ་སེལ་སྟངས་སྐོར་ལ་དཔེར་ན། འཐོར་ཞིག་ཕྱིན་པ་དང་མཉམ་དུ་གནམ་ཐང་དང་གཞུང་ལམ་དང་ཆུ་མཛོད་དང་ད་སྡེ་ཚན་ཆེ་ཁག་ཚང་མ་ང་ཚོས་ག་འདྲ་བྱས་ནས་སྟངས་འཛིན་བྱེད་ཀྱི་ཡིན། ག་འདྲ་བྱས་ནས་མི་མང་ལ་མར་དགོས་མཁོ་དེ་ད་མར་མཁོ་སྒྲུབ་བྱེད་ཐུབ་པ་བྱེད་ཀྱི་ཡིན། དེ་ཚོ་ཚང་མ་ཁོང་ཚོས་འཆར་གཞི་བཞག་བཞག་དེ་ག་ནང་བཞིན་ཞིང་པ་དང་བཟོ་པ་དང་ཚོང་པ་དེ་ཚོ་གིས་ད་ར་ཤི་ཡ་གི་ཅ་དངོས་ནམ་རྒྱུན་ཉོ་ཚོང་བྱེད་ཡ་དེ་ཚོ་ཚང་མ་ཉི་མ་དང་པོ་ཁོ་རང་ནས་ང་ཚོས་མཚམས་བཞག་གི་ཡིན། ཨ་ནི་ང་ཚོ་ལ་ཐི་བི་ཡ་གི་ཅ་དངོས་ཡོངས་རྫོགས་ནང་ཁུལ་གཅིག་པུ་ལ་གང་ལྟར་ཁོ་ཚོས་མཁོ་སྤྲོད་བྱེད་ཀྱི་ཡིན། ད་དེ་ནས་ཁོ་ཚོས་འཆར་གཞི་གཅིག་ག་རེ་བཞག་རེད་ཟེར་ན། གང་ལྟར་ལ་ཐི་བི་ཡ་དང་ར་ཤི་ཡ་འབྲེལ་བའི་གི་ལས་འགུལ་ཡོངས་རྫོགས་ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་མར་དུས་ཐོག་ལ་རླུང་འཕྲིན་རེ་ཌི་ཡོ་བརྒྱུད་བྱས་ནས་མར་ང་ཚོས་ཁྱབ་བསྒྲགས་བྱེད་ཐུབ་པ་བྱེད་ཀྱི་ཡིན། ད་རྡོག་རྡོག་དེ་ཁོང་ཚོ་གིས་ད་དེ་འདྲ་གི་འཆར་གཞི་མར་རིམ་པ་བཞག་བྱས་ནས་དུས་ཚོད་རིང་ཐུང་ག་ཚོད་འགོར་བ་ཡིན་ན་ལས་ར་ཤི་ཡ་སིམ་འཛུལ་བྱུང་བའི་བརྒྱུད་རིམ་དེ་ནང་ལོགས་ལ་ང་ཚོ་གི་གང་ལྟར་རྒྱལ་ཁབ་དེ་སླར་གསོ་བྱེད་ཀྱི་ལབ་བྱས་ནས་ཁོང་ཚོས་འཆར་གཞི་ཁ་གསལ་པོ་ཞིག་བཞག་བཞག་ད་ཁོང་ཚོའི་འཆར་གཞི་ནང་བཞིན་གྱི་ང་ཚོས་བཞག་ནས་ལག་ལེན་བསྟར་ཐུབ་ཡ་མེད་པ་ཡིན་ན་ལས་ང་ཚོ་གི་ང་ཚོ་ལ་དཔག་པའི་བོད་ཕྱི་ནང་གཉིས་ལ་འཆར་གཞི་དགོས་ཡ། དེའི་སྲིད་ཇུས་དགོས་ཡ། བསམ་བློ་གི་བང་སྒྲིག་དགོས་ཡ། ད་གིན་སངས་རྒྱས་སྐྱབས་ལགས་ཀྱིས་ལབ་པ་ནང་བཞིན་དངོས་གནས་ཀྱི་དེ་འདྲ་གྱི་གོ་སྐབས་ཅིག་བྱུང་དུས་མི་སྒེར་རེ་རེ་གིས་བློས་གཏོང་བྱེད་ཐུབ་ཡ། མི་སྒེར་རེ་རེ་གིས་ག་རེ་བྱེད་ཐུབ་ཡ། ག་རེ་བྱེད་དགོས་ཀྱི་འདུག་དེ་འདྲ་གི་བསམ་བློའི་བང་དེ་ངེས་པར་དུ་དགོས་ཀྱི་རེད། དེ་གསལ་བཤད་ཅིག་བྱོས། ད་དེ་ནས་རྒྱ་ནག་དམངས་གཙོ་དོན་གཉེར་བ་དང་འབྲེལ་བ་བྱེད་ཡ་སྐོར་ལ་ད་གིན་སངས་རྒྱས་སྐྱབས་ལགས་གཅིག་གསུངས་སོང་། དེའི་སྐོར་ལ་ང་གསལ་བཤད་ཅིག་ཞུ་དགོས་གལ་ཆེན་པོ་མཐོང་སོང་། ད་རྒྱ་མི་རིགས་ཡིན་ན་འདྲ། རྒྱ་ནག་དམངས་གཙོ་དོན་གཉེར་བ་ཡིན་ན་འདྲ། ད་དེ་ཚོ་ལ་ཅིག་འབྲེལ་བ་བྱེད་ཡ་དེ་ང་ངོས་ནས་སྡུག་ཅག་རེད་ཟེར་ངས་ཞུ་གི་མེད། དེ་ཚོ་ལ་འབྲེལ་བ་བྱེད་བྱས་ནས་ང་ཚོ་ལ་ད་ཅིག་བློ་གཟུ་བོར་གནས་པ་དེ་ཚོ་ཚུར་བཀུག་ཡག་གི་ལམ་ཁ་ཅིག་ཏན་ཏན་ཡོད་པ་དེ་ངས་ངོས་འཛིན་དང་གུས་བཀུར་ཞུ་གི་ཡོད། ཡིན་ན་ལས་དེ་ཚོ་ལ་རྦད་དེ་བློ་ལིང་གར་བྱེད་ཀྱི་ནས་ཧ་ལམ་བོད་པ་ནང་ལོགས་ལས་དེ་ཚོ་ལ་ཡིད་ཆེས་བྱེད་ཡ་དང་བོད་པ་ནང་ལོགས་ལས་དེ་ཚོ་ལ་རེ་བ་བྱེད་ཡ་རྒྱག་ཀྱི་ནས་ང་ཚོ་ཧ་ལོག་གི་འདུག་ངས་དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་རིང་དཔེར་ན་ཆ་བཞག་པ་ཡིན་ན། ལ་བློ་གཟུ་བོར་གནས་པ་རེ་གཉིས་ད་ངས་ད་གིན་ལབ་པ་ནང་བཞིན་ཚ་བོ་ཚ་ཆེན་གྱི་བཟོ་འདྲ་བོ་ཡོད་རེད། དེ་ཚོ་ད་ལྟ་བོད་པའི་དཔེར་ན་རྒྱ་རིགས་འབྲེལ་མཐུད་པའི་ཚོགས་འདུ་སྡིངས་ཆ་སྒང་ལ་སྐད་བཏང་གི་ཡོད་རེད་དེ་ཡོད་མ་རེད། དེ་ང་ཚོ་དྲི་བ་རེད་བ། དེ་དྲི་བ་ཆེན་པོ་ཅིག་རེད་བ། ང་ཚོ་ལྷག་པར་དུ་མཐོ་ས་དབུ་ཁྲིད་ཚོ་ལ། རྒྱ་མི་ཤ་མིང་གི་བཟོ་འདྲ་བོ་རྟག་པར་དུ་བོད་པའི་ལོ་རྒྱུས་དང་བོད་པའི་དྲང་བདེན་དང་སྤྱིར་བཏང་ནས་འཛམ་བུ་གླིང་གི་བདེན་པ་ལ་གང་ལྟར་རྩིས་མེད་མུ་མཐུད་ནས་གཏོང་བསྡད་མཁན་གྱི་མི་དེ་ད་དུང་ཡང་ང་ཚོ་ག་རེ་བྱས་ནས་དེ་ཚོ་གི་བཟོ་འདྲ་བོ་སྐུ་མགྲོན་ལ་སྐད་གཏོང་དེ་ཚོ་ལ་འགྲོ་སོང་གཏོང་བསྡད་ཀྱི་ཡོད་རེད། དེ་དྲི་བ་དཔེ་ཆེན་པོ་རེད། ང་ཚོ་གི་ང་འདྲ་བོ་བྱས་ན་དེ་ཚོའི་གྲས་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཞུ་གི་ཡོད། ང་འདྲ་བོ་བྱས་ན་རང་བཙན་ལག་དེབ་ལ་དཔྱ་ཁྲལ་མ་འོངས་པ་ཡིན་ན་མུ་མཐུད་སྤྲད་ཀྱི་རེད། ང་བོད་པ་ཡིན་པའི་ཆ་ནས། ཡིན་ན་ལས་ང་ག་རེ་བློ་ཕམ་ཡོང་གི་འདུག་ལབ་ན། ང་ཚོ་གི་དཔྱ་ཁྲལ་ཡར་ཕུལ་རྒྱུ་དེ་དེ་འདྲ་གི་བཟོ་འདྲ་བོ་རྒྱ་མི་ཆོ་མེད་འཇོག་རེད་བ། བོད་པའི་ལོ་རྒྱུས་ལ་འཁྱོག་བཤད་བྱས་བསྡད་མཁན། བོད་པའི་བདེན་པ་ལ་རྩིས་མེད་གཏོང་བསྡད་མཁན་དེ་ཚོ་གི་ཁ་ལག་གཏོང་ཡ། སྐུ་མགྲོན་ལ་སྐད་གཏོང་ཡ་ལ་འགྲོ་སོང་གཏོང་ཡ་དེ་ང་འདྲ་བོ་ཅིག་ཕངས་སེམས་ཡོང་གི་འདུག་དེ་ལས་ལྷག་སྟེ་ག་རེ་ལབ་ན། དེ་ཚོ་གི་མགོ་སྐོར་འོག་ལ་ང་ཚོའི་འཐབ་རྩོད་ཀྱི་དུས་ཚོད་གལ་ཆེན་པོ་དེ་འཕྲོ་བརླག་འགྲོ་གི་འདུག་དེ་མ་འགྲོ་བ་བྱེད་དགོས་ཡ་དེ་མཐོ་ས་གི་དབུ་ཁྲིད་ཚོ་ལ་འགན་ཐོན་པར་གྱི་ཡོད་པ་ལ་ངས་ངོས་འཛིན་བྱེད་ཀྱི་ཡོད། སངས་རྒྱས་སྐྱབས་ནས་འགོ་བཙུགས་བྱས་ནས་ཡོང་ཆ་གོ་ནས་ང་ཚོ་གི་ད་སོ་སོ་གི་ཅིག་མཐའ་མ་གི་ཅིག་དེ་རིང་བགྲོ་གླེང་གི་ཅིག་སྡོམ་དེ་རྒྱབ་ཆ་ན་ད་མང་ན་སྐར་མ་5་ལས་མ་བརྒལ་ཡ་ཅིག་ཨ་ནི་དེ་རྒྱ་ནག་གི་ད་རེས་ཀྱི་ན་ཚ་འདི་དང་བརྟེན་ནས་ཨ་ནི་འཛམ་གླིང་ལ་འགྱུར་བ་ཤུགས་ཆེན་པོ་ཅིག་འབྱུང་རྒྱུ་ཡིན་པ་དེ་རྦད་དེ་100%་རེད། ད་འཛམ་གླིང་གི་མང་གཙོའི་རྒྱལ་ཁབ་དང་ཨ་ནི་རྒྱ་ནག་གི་བར་གྱི་འབྲེལ་བ་དང་། ཨ་ནི་མང་གཙོའི་རྒྱལ་ཁབ་མ་ཡིན་པའི་རྒྱ་ནག་ཁོ་རང་ཚོ་གྲོགས་པོའི་རྒྱལ་ཁབ། ཁོ་རང་ཚོ་འཐབ་ཕྱོགས་གཅིག་པ་ཡིན་ཡག་གི་རྒྱལ་ཁབ། དཔེར་ན་ར་ཤི་ཡ་དང་ཀོ་རི་ཡ་དང་། བྱང་ཀོ་རི་ཡ་དང་ཁོ་རང་ཚོའི་བར་ལ་ཡང་ད་རེས་ཀྱི་ན་ཚ་ནད་ཡམས་འདི་གི་རྐྱེན་གྱིས་ཨ་ནི་འགལ་བ་དང་ཨ་ནི་འགྱུར་བ་མང་པོ་ཞིག་འགྲོ་རྒྱུ་ཡིན་པ་ད་རྦད་དེ་ཉམས་ཞིབ་པ་ཚང་མ་གཅིག་གྱུར་གྱི་ལྟ་བ་དང་ལྟ་བ་དེ་རེད། འགྱུར་རྒྱུ་ཡིན་པ་གསལ་བོ་རེད། ད་འགྱུར་རྒྱུ་ཡིན་ན་འདི་འདྲ་གི་འགྱུར་བ་ཅིག་འགྲོ་བའི་འདིའི་སྐབས་སུ་ཨ་ནི་ང་ཚོའི་བོད་དོན་དང་ང་ཚོའི་བོད་པ་ལ་གོ་སྐབས་ག་རེ་འདུག་ང་ཚོའི་སེམས་འགུག་ཡ་གོ་སྐབས་ག་རེ་འདུག་ང་ཚོ་གོ་སྐབས་ཡོད་རེད་ཡོད་མ་རེད། ཨ་ནི་རྒྱ་ནག་ལ་ག་འདྲ་འགྱུར་བ་ག་རེ་འགྲོ་གི་ཡོད་རེད་ཟེར། ད་དེ་ཚོ་ལ་ཞིབ་འཇུག་བྱས་ནས་ཨ་ནི་དེ་འདྲ་གི་འགྱུར་བ་ཅིག་འགྲོ་བ་ཡིན་ན་ང་ཚོས་བོད་པ་གི་སྒང་ནས་ག་རེ་བྱེད་དགོས་འདུག་བྱེད་དགོས་འདུག་ང་ཚོ་བོད་པ་གཞུང་དང་སྒྲིག་འཛུགས་ཚོགས་པ་སྒེར་གྱི་ཚོགས་ནས་ཨ་ནི་གྲ་སྒྲིག་ག་རེ་བྱེད་དགོས་འདུག་ད་དེ་ཚོ་དཔེ་དེ་དྲི་བ་ཆེན་པོ། འགྱུར་བ་འདི་འདྲ་གོ་སྐབས། འགྱུར་བ་འདི་འདྲ་ཆེན་པོ་ཅིག་འགྲོ་བའི་སྐབས་སུ་གོ་སྐབས་ཡོད་ཡ་100%་རེད། གོ་སྐབས་ཟེར་ཡ་དེ་ཅིག་གི་བསྐྲུན་གི་ཡོད་མ་རེད། གོ་སྐབས་ཅིག་སླེབས་ཡོང་དགོས་རེད། སླེབས་ན་འཛིན་ཐུབ་མ་ཐུབ་དེ་སོ་སོ་ལ་རག་ལས་ཡོད་རེད། ད་འདི་འདྲ་གི་འགྱུར་བ་ནང་ནས་གོ་སྐབས་ཡོང་ཡ་100%་རེད། ད་ཡིན་ན་གོ་སྐབས་དེ་ང་ཚོ་ག་འདྲ་བྱས་ཟིན་ནས་བོད་དོན་སྒང་ལ་ཨ་ནི་རྒྱ་ནག་གནོན་ཤུགས་སྤྲད་དགོས་ཡ་ན་འདྲ། རྒྱ་ནག་འགྱུར་བ་གཏོང་དགོས་ཡ་ན་འདྲ། རྒྱ་ནག་གལ་ཏེ་འགྱུར་བ་སོང་བ་ཡིན་ན་ཨ་ནི་དེའི་གོ་སྐབས་དེ་ང་ཚོ་ག་འདྲ་བྱས་ཟིན་དགོས་ཡ་དེ་ད་ཁ་སང་དེ་རིང་ང་ཚོ་བོད་པ་ཡིན་པའི་ཆ་ནས་མི་རེ་རེ་དང་ཨ་ནི་ཚོགས་པ་དང་གཞུང་དང་ཚང་མ་ལ་སེམས་ཤུགས་གཏོང་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་འདུག་ད་ཡིན་དུས་སྒང་ལ་དེ་ལ་ཅིག་ཚིག་གཅིག་གཉིས་ཅིག་བཤད་ནས་འདི་འདྲ་བྱེད་དགོས་པ་རེད། འདི་འདྲ་བྱེད་དགོས་པ་རེད་ཟེར་ཡ་དེ་འདྲ་ཅིག་མ་ཡིན་པས། དེ་ལ་རྦད་དེ་སྤྱི་ཚོགས་པོ་གི་ཞིབ་འཇུག་བྱེད་དགོས་ཡ་དང་ཨ་ནི་ཞིབ་འཇུག་བྱས་ནས་དེ་ལ་འཆར་གཞི་བཟོ་དགོས་ཡ། འཆར་གཞི་དེ་ཡང་རྦད་དེ་ག་རེ་ཟེར་དགོས་རེད། རིགས་མང་པོ་ཞིག་གློ་བུར་དུ་དོན་རྐྱེན་འདི་འདྲ་བྱུང་བ་ཡིན་ན་ག་རེ་བྱེད་ཀྱི་ཡིན་ཡ་དང་ཨ་ནི་རྒྱལ་སྤྱི་གི་འགྱུར་བ་འདི་དང་བསྟུན་ནས་རྒྱ་ནག་ལ་འགྱུར་བ་བཏང་པའི་འདིའི་གོ་རིམ་ནང་ལོགས་ནས་ང་ཚོས་ག་རེ་བྱེད་དགོས་འདུག་གོ་སྐབས་ག་རེ་ཟིན་དགོས་འདུག་ཟེར། འདི་དཔེ་དེ་ད་ད་ལྟ་གི་དུས་སྐབས་འདི་ལ་ཧ་ཅང་གི་གལ་ཆེན་པོ་གི་ང་ཚོ་གི་འཐབ་རྩོད་དང་འབྲེལ་བ་ཆགས་ཡོད་ཡ་གི་གནད་དོན་ཅིག་ཡིན་དུས་སྒང་ལ་ད་མི་ཚང་མ་དང་ཚོགས་པ་སྒྲིག་འཛུགས་སུ་ཅིག་ཡིན་ན་དེ་ལ་དོ་སྣང་དང་དེ་ལ་ཞིབ་འཇུག་བྱས་ནས་འཆར་གཞི་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་བོད་པ་སྤྱིར་བཏང་གི་བོད་པ་གཤིས་ཀ་དེ་རེད། ཨ་ནི་ཁྱོད་འཆར་གཞི་བཟོ་དགོས་རེད་ཟེར། འཆར་གཞི་ག་རེ་ཡིན་ཟེར་ད་ང་དྲི་བ་དེ་འདྲ་བཀོད་ཡོང་གི་རེད། ད་སྤྱིར་བཏང་འཛམ་བུ་གླིང་གི་གནད་དོན་དེ་དེ་འདྲ་ཅིག་མ་རེད། དང་པོ་ང་ཚོ་གི་བསམ་བློ་གཏོང་དགོས་ཡ་དང་དེ་ནས་འཆར་གཞི་བཟོ་དགོས་ཡ། འཆར་གཞི་བཟོ་ཡ་དེ་ཡང་ཅིག་བགྲོ་གླེང་དང་ཨ་ནི་ཅིག་མང་ཚོགས་དང་ཨ་ནི་བགྲོ་གླེང་བྱེད་ཡ་དང་འཛམ་བུ་གླིང་གི་འགྱུར་བ་དང་བསྟུན་ནས་དཔེ་ལྟ་ཡ་དང་སློབ་སྦྱོང་བྱེད་ཡ་དང་དེ་གོ་སྐབས་མང་པོ་ཅིག་ཡོད་རེད། དེ་འདྲའི་སྒང་ལ་ད་དེ་ཚོ་ལ་དོ་སྣང་བྱས་ནས་སོ་སོ་གི་ཅིག་བསམ་བློའི་ནང་ལོགས་གྲ་སྒྲིག་ཞིག་བྱས། ཚོགས་པ་དང་སྒེར་གྱི་གྲ་སྒྲིག་ཏན་ཏན་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། གོ་སྐབས་ཅིག་ཡང་ཡ་ད་འགྱུར་བ་འདིའི་ནང་ལོགས་ནས་གོ་སྐབས་སླེབས་ཀྱི་རེད། གོ་སྐབས་དེ་འཛིན་ ཐུབ་དགོས་ཀྱི་ཡོད་རེད། ཟིན་ཡ་གཅིག་པུ་འགྲིག་གི་ཡོད་མ་རེད། ཟིན་ནས་ཨ་ནི་གྲུབ་འབྲས་ཐོན་ཐུབ་ཡ་ཅིག་བཟོ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། འོ་སངས་རྒྱས་ལགས་ཐུགས་རྗེ་གནང་། དེ་ནས་བློ་དཀར་འགོ་འཛུགས་བྱས་ན། ད་སྤྱིར་བཏང་བརྗོད་གཞི་ཆེན་པོ་ཡིན་པ་སོང་ཙང་ད་ཅིག་རྡོག་རྡོག་ཟིག་གི་བཤད་ཤེས་ཀྱི་མི་འདུག་ད་བསམ་བློ་ནང་ན་ཤར་ཡ་ད་འདྲ་མི་འདྲ་ཤར་ཡོང་གི་འདུག་ད་ཡིན་ན་ད་དེ་ཅིག་ཐ་སྙད་ཅིག་གི་ངོ་བོ་ལ་བབས་ནས་ཅིག་ད་དེ་རིང་ང་ཚོ་འདི་ཞེས་བཤད་ཡོང་ནས་གང་ལ། དང་པོ་སེམས་ཁྲལ་གང་ཡོང་གི་འདུག་ད་ང་སྐད་ཆ་རང་དྲག་འགྲོ་གི་རེད་བསམ་ཡ་གི་ད་སེམས་ཁྲལ་དང་པོ་དེ་དེ་འདུག་ཨ། གཉིས་ནས་གོ་བརྡ་འཕྲོད་གི་མ་རེད་བསམ་ཡ་གི་ད། གོ་བརྡ་ག་རེ་ཅིག་འཕྲོད་དགོས་མ་རེད། ང་ཚོ་བསམ་བློ་ནང་ད་ལྟ་བར་དུ་ཅིག་བསམ་བློ་ཟིག་བཏང་བྱ་རྒྱུ་དེ་དང་། དེའི་སྤྱི་ཚོགས་ཀྱི་ཅིག་ལས་རིམ་ཟིག་གི་ངོ་བོ་ལ་འཁྱེར་ཡོང་ནས་གང་ལ། ད་དེ་ག་འདྲ་བྱས་ནས་ད་ལག་བསྟར་འདེབས་དགོས་གི་རེད་ན་དེ་གཉིས་བར་ལ་ཧེ་བག་ཞེ་དྲག་ཡོད་རེད། མཚམས་མཚམས་སོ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 ་རེད། ད་གདེང་ཚོད་ཞེ་དྲག་རྙེད་གི་ཡོད་མ་རེད། མ་འོངས་པ་ལ་སོ་སོ་གི་ཅིག་གི་གདེང་ཚོད་ཁ་ཕྱོགས་དེ་གསལ་བོ་མཐོང་གི་ཡོད་མ་རེད་བ། ངས་ད་ལྟ་གང་ནས་ཕྱིན་པ་ནང་བཞིན་མ་འོངས་པ་གི་རྒྱ་ནག་གི་ད་རེས་ཀྱི་རྒྱ་ནད་འདི་གི་རྐྱེན་པས་མ་འོངས་པ་འགྱུར་བ་འགྲོ་རྒྱུ་རེད། དེ་གསལ་བོ་ཅིག་རེད། ཡིན་ན་ད་འགྱུར་བ་དེ་ག་འདྲ་འགྲོ་རྒྱུ་རེད། དེའི་བར་ནས་བཟང་ཕྱོགས་ངན་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པའི་ད་ང་རང་ཚོ་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་གི་དེ་འདྲའི་གི་ང་རང་ཚོ་གི་ལོ་རྒྱུས་ཀྱི་གོ་སྐབས་ཅིག་ལེན་ཐུབ་ཀྱི་རེད་ཟེར་ཡ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ནས་ད་ལྟ་སངས་རྒྱས་སྐྱབས་ཀྱི་སྒང་ནས་བཤད་སོང་། དེ་དོན་གྲུབ་ལྷ་དར་ལགས་ཀྱིས་དཔེ་ད་དེ་དེའི་སྒང་ནས་གསལ་བོ་བཤད་ཡོད་རེད། ད་ང་ཚོ་ལོ་རྒྱུས་ཀྱི་གོ་སྐབས་ཟིན་ཟེར་ཡ་དེ་རེད་བ། གཅིག་ལོ་རྒྱུས་ཀྱི་གོ་སྐབས་སོ་སོ་གི་ངོས་ནས་གསར་གཏོད་བྱས་པ། Making history རེད་བ། ལོ་རྒྱུས་གསར་བ་བཟོ་ཡ། ད་ང་ཚོ་ལོ་རྒྱུས་གསར་བ་བཟོ་ཡ་གི་ནུས་པ་ཡོད་རེད་ཡོད་མ་རེད། ད་དེ་གཉིས་རེད། ད་ལོ་རྒྱུས་ཀྱི་གོ་སྐབས་ཟིན་མ་ཐུབ་པ་ཡིན་ན་ར། མར་ལོ་རྒྱུས་གསར་བ་བཟོ་མ་ཐུབ་པ་ཡིན་ན་ར། ལོ་རྒྱུས་ཀྱི་གོ་སྐབས་ཟིན་ཐུབ་ཀྱི་འདུག་མི་འདུག་ལོ་རྒྱུས་ཀྱི་གོ་སྐབས་ཟིན་མ་ཐུབ་པ་ཡིན་ན་ར། ད་དེ་རིང་གི་གནས་ཚུལ་འདི་ལས་དྲག་ག་ཟིག་ང་རང་ཚོ་ངོས་ནས་ག་རེ་བྱེད་ཡ་འདུག་དེ་ན་ད་ང་རང་ཚོ་ངོས་ནས་མི་སྒེར་སོ་སོ་ངོས་ནས་ད་ལྟ་སངས་རྒྱས་སྐྱབས་ཀྱིས་གསལ་བོ་བཤད་སོང་། ད་དཔེར་ན། རྒྱ་མིས་འཛམ་གླིང་འགྱུར་བ་འགྲོ་ན་རེད་མ་འགྲོ་ན་རེད། རྒྱ་ནག་ཡག་ཕྱོགས་སྡུག་ཕྱོགས་གང་ལ་འགྲོ་གི་ཡོད་ན་དེའི་ང་ཚོ་སྐད་ཆ་དེ་ཆགས་ཤོག་ང་རང་ཚོ་ངོས་ནས་འདི་ལས་ཡག་ཟིག་བྱེད་ཀྱི་ཡོད་རེད་བསམ། སོ་སོ་གི་བསྐྱར། སོ་སོ་གི་ད་ལྟ་གི་འགྲོ་འདུག་སྤྱོད་གསུམ་ད་ལྟ་བར་དུ་སྲིད་ཇུས་ཀྱི་ཐོག་ལ་སོ་སོ་གི་ཉམས་ཞིབ་བྱེད་ཡ། སོ་སོ་གི་འགྲིག་ཡོད་ན་ཡོད་པ་དང་མེད་ན་མེད་པ་དེའི་ཐོག་ལ་བསྐྱར་ཞིབ་བྱེད་ཡ། ད་ཉུང་མཐའ་ར། རེད་བ། ཆོས་ལུགས་ཀྱི་གནད་དོན་འདྲ་བོ་དང་ཆོལ་ཁ་གི་གནད་དོན་འདྲ་བོ་དང་ཉག་གེ་ཉོག་གེ་དེ་མོ་དེ་བཤད་མ་བསྡད་པ་ཅིག་ད་དེ་ཙམ་ཟིག་ང་ཚོ་གི་ལག་ཁྱེར་བ། ད་དངོས་གནས་དྲང་གནས་རྣམ་ཤེས་གཏད་ནས་ཅིག་ད་ལྟ་གི་ད་ཅིག་བྱུང་གི་ཡོད་ན་རེད་མེད་ན་རེད། ང་རང་ཚོ་གི་མི་སེར་གི་སོ་སོ་གི་སྤུས་ཚད་དེ་ཆེན་པོ་ཅིག་བྱེད་མ་ཐུབ་ན་རེད། བྱེད་མ་དགོས་པ་དེ་མ་བྱས་པ་ཅིག་ད་ང་ཚོ་དེ་ཡོང་གི་འདུག་མི་འདུག་དེ་ཞིག་རེད་བསམ་གི། དེ་འདྲ་གོ་སྐབས་ལབ་ནས་གང་ལ་གཞུང་གི་གོ་སྐབས་ག་རེ་ཟིན་དགོས་རེད། མི་མང་གི་གོ་སྐབས་ག་རེ་ཟིན་དགོས་རེད། ད་སྣ་ཁ་གཉིས་ཟིག་ད་རག་ལས་ད་ཡོད་རེད་བ། དེ་ཡིན་པ་སོང་ཙང་། གཞུང་གི་ངོས་ནས་གོ་སྐབས་ཟེར་ཡ་དེ་ག་འདྲ་ཅིག་ལ་བསམ་བློ་བཏང་དགོས་རེད་ལབ་ན། ད་ལྟ་གི་རྒྱལ་སྤྱི་གི་སྤྱི་ཚོགས་ཀྱི་ནང་ནས། ད་དཔེར་ན་ཨ་རིའི་གཙོ་བོ་ཨ་རི་གི་འགོ་ཁྲིད་པའི་རྒྱལ་སྤྱི་གི་སྤྱི་ཚོགས་འདིའི་ནང་ནས་བོད་པ་ལ་ད་ལྟ་བར་དུ་ག་རེ་རག་ཡོད་ད། སྐྱབས་བཅོལ་གྱི་རོགས་དངུལ་ཟིག་རག་གི་ཡོད་རེད། རེད་བ། ཨ་རི་གཅིག་པོ་མ་རེད། ད་རྒྱལ་ཁབ་མང་པོ་ཅིག་གིས་སྤྲད་གི་ཡོད་རེད། ད་རོགས་དངུལ་དེ་གཅིག་པོ་གལ་ཆེན་པོ་རེད་མ་རེད། དེ་གནད་དོན་གཅིག་རེད། གཉིས་པ་ནི་ད་ལྟ་གི་རྒྱལ་སྤྱི་གི་མ་ལག་འདི་གི་ཁྱབ་ཁོངས་ནས། བོད་ལ་རྒྱབ་སྐྱོར་བྱེད་ནི་ཡིན་ཟེར་མང་པོ་ཅིག་གིས་བཤད་གི་ཡོད་རེད། ད་དེ་ཁ་ཤས་ཟིག་རེད། ཡིན་ན་བོད་ལ་རྒྱབ་སྐྱོར་བྱེད་གི་ཡིན་ཟེར་ནི་གི་ཨ་རི་གི་གྲོས་ཚོགས་གི་འཐུས་མི་ཡིན་ན་རེད། ད་ཨིན་ལན་ད་ད་ཁོ་གང་ལྟར་ཨོ་སི་ཀྲོ་ལི་ཡ་ཡིན་ན་ག་བ་ཅིག་ན་ཡོད་ཡིན་ན་ཐ་ན་བོད་དོན་ཅིག་གླེང་གི་ཡོད་རེད། དོན་དག་ཅིག་རེད། བོད་ལ་རྒྱབ་སྐྱོར་གི་ཕྲན་ལ་ཕྲན་བུ་བྱས་ཡོད་རེད། དེ་ང་ཚོ་ཁས་ལེན་བྱེད། ཡིན་ན་ཁོ་རང་ཚོ་ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་ནི་ང་ཚོའི་གྲོགས་པོ་ཡིན་པ་གང་ཞིག་ལ་དེ་ཚོ་མང་ཆེ་བ་ཟིག་རྒྱ་མི་གི་གྲོགས་པོ་རེད་དོ། རྒྱ་ནག་གི་དེ་གི་ལྟ་བ་དེ་ཁྱེར་ཡོང་ནས་ཅིག་ང་ཚོ་ལ་རྒྱབ་སྐྱོར་ཅིག་བྱེད་དགོས་རེད། ད་ང་ཚོ་ལ་སྐད་ཆ་དོན་དག་རྡོག་རྡོག་ག་རེ་བཤད་དགོས་རེད་ན། བོད་དོན་དེ་ཆུང་རུ་ཆུང་རུ་ཆུང་རུ་བཏང་། Quiet diplomacy ལབ་དགོས་རེད། བོད་དོན་དེ་འཇམ་རུ་བཏང་། རེད་བ། དེ་ནས་ཝེན་ཝེན་གི་པོ་ལི་སི་ལ་ཕྱོགས་གཉིས་ཆ་རྒྱལ་ཁ་ལེན་དགོས་རེད་ཟེར་དེ་འདྲའི་འདྲ་བོ་ཁྱེར་ཡོང་། དེ་འདྲའི་གི་བརྡ་ཁ་ཐ་སྙད་མང་པོ་ཅིག་ང་ཚོ་གི་བོད་གཞུང་གི་ད་སྲིད་ཇུས་རེད། དེ་ཚོའི་ནང་ལ་བླུགས། དེ་སུའི་སྲིད་ཇུས་རེད། ཨ་རིའི་སྲིད་ཇུས་རེད། ཡང་ན་ཡོ་རོབ་གི་སྲིད་ཇུས་རེད། དེའི་སྐད་ཆ་དེ་ཁྱེར་ཡོང་ནས་ཅིག་ད་ང་ཚོ་མི་མང་གི་ནང་ལ་དེའི་སྐད་ཆ་དེ་ཁྱེར་ཡོང་ནས་སྒང་ལ་བོད་དོན་གི་ཨ་མ་བརླག་ཚར་རེད། ང་ཚོ་ནམ་རྒྱུན་བཤད་དགོས་ད་འདི་རྒྱལ་བ་རིན་པོ་ཆེ་མི་ཡག་པོ་ཞེ་པོ་རེད། རྒྱལ་བ་རིན་པོ་ཆེ་མི་ཡག་པོ་ཡིན་མིན་སྐད་ཆ་མ་རེད་བ། པེ་ཅིན་ན་ཕེབས་དགོས་གི་རེད། ཞི་ཅིན་ཕིང་ན་ཐུག་དགོས་གི་རེད་ཟེར་ཡ་དེ་འདྲའི་འདྲ་བོ་ཅིག་རེད། ཡིན་ན་ཁོ་ཚོས་དེ་དང་མཉམ་པོ་སྐད་ཆ་ཆ་རྐྱེན་གང་ཡོད་རེད་ན། ང་ཚོ་རྒྱ་ནག་གི་བདག་དབང་ལ་ཕོག་ཐུག་བཏང་གི་མེད་ད། བོད་དེ་རྒྱ་མིའི་ཆ་ཤས་ཡིན་པ། Tibetan part of China ཡིན་པ་དེ་ང་ཚོ་ཁས་ལེན་ཡོད་པའི་ཐོག་ནས་རྒྱ་ནག་ལ་བདག་དབང་ལ་ག་རེ་ཟ་ཁས་ལེན་བྱེད་པའི་ཐོག་ནས་ཨ་ནི་ཁྱེད་ཚོ་གི་འགྲོ་བ་མིའི་ཐོབ་ཐང་ལ་ཁྱེད་ཚོ་ཅིག་བདག་པོ་ཅིག་རྒྱག་དགོས་རེད། ཟེར་ནས་རོགས་དངུལ་ཅིག་སྤྲད་ཀྱི་རེད་ཟེར་ཡ་དེ་གི་རྩ་བའི་རྩ་དོན་གི་ཐོག་ན་རྒྱ་ནག་ལ་རྒྱབ་སྐྱོར་བྱེད་བྱ་ཡོད། དེ་ཡིན་པ་སོང་ཙང་དེ་ཚོ་གི་ལས་ཀ་དེ་མི་མང་དཀྱུས་མ་ལ་འབྲེལ་བ་ཡོད་མ་རེད། བོད་གཞུང་གི་སྲིད་ཇུས་བཟོ་ནས་དེ་ཚོ་གི་རོགས་དངུལ་དེ་འདྲའི་ཟ་ཉན་གི་འདུག་མི་འདུག་དེ་རྒྱབ་སྐྱོར་དངོས་གནས་རེད་མ་རེད། དེ་གཞུང་གི་ངོས་ནས་བསམ་བློ་གཏོང་དགོས་ཡ་ཅིག་རེད། ད་གཞུང་གི་ངོས་ནས་བསམ་བློ་དེ་ཡོད་པའི་ཐོག་ནས་ང་ཚོ་ཅིག་མི་མང་ནང་ལ་ལས་ཀ་ཅིག་བྱེད་པ་ཡིན་ན་ཨ་ནི་ཅིག་ཡོང་གི་རེད་བསམ་གི་འདུག་ད་ད་ལྟ་ང་ཚོ་སྐད་ཆ་དེ་ཞིབ་ཕྲ་ཐོག་ལ་སླེབས་ན་རྒྱལ་ཁབ་ཅིག་སྐྱོབ་ཡ་ལ། ཤེས་ཡོན་པའི་ག་ཚད་ཅིག་དཀའ་ལས་རྒྱབ་དགོས་རེད། ཚོང་པ་གི་ག་ཚད་དཀའ་ལས་རྒྱབ་དགོས་རེད། སློབ་མ་གི་ག་ཚད་དཀའ་ལས་རྒྱབ་དགོས་རེད། འཆར་གཞི་སྐོར་དེ་ང་ཚོ་འདི་བཤད་ཡ་མ་རེད། ད་འཆར་གཞི་ཡོད་སྲིད་ཀྱི་རེད། ང་ཚོ་འདི་བཤད་ནས་ཀྱང་གོ་བརྡ་འཕྲོད་འགྲོ་ཡ་ཡོད་མ། ཡིན་ན་ད་ང་ཚོ་ཧ་གོ་ཡ་ཅིག་ལ། ངས་ད་ལྟ་སྒང་ནས་རེ་བཤད་སོང་། ང་ཚོ་རྒྱལ་ཁབ་མང་པོ་དོན་གྲུབ་ལྷ་དར་གི་དཔེ་མཚོན་དཔེ་མང་པོ་བཞག་སོང་། རྒྱལ་ཁབ་ཅིག་བསྐྱར་གསོ་བྱེད་ཡ་གི་གོ་རིམ་གི་ཁྲོད་ལ་ང་རང་བཙན་དགོས་ཟེར་ཡ་གཅིག་པོ་མ་རེད་ཡ། དེ་གི་གོ་རིམ་གི་ཁྲོད་ལ་བསམ་བློ་གི་ལས་འགུལ་མང་པོ་ཅིག་ཡོད་རེད། ཤེས་ཡོན་གྱི་ལས་འགུལ་མང་པོ་ཅིག་ཡོད་རེད། ད་དེ་ནི་དཔེར་ན་རྩ་ཁྲིམས་བཟོ་ཡ་ཟེར་ཡ་འདྲ་བོ་དང་། ཁྲིམས་དང་སྒྲིག་གཞི། ཚོང་དང་མ་རྩ་དེ་ཚོ་གི་ཐོག་ལ་ང་ཚོ་ཤེས་ཡོན་པ་ཚོ་གི་ད་གྲ་སྒྲིག་གང་ཅི་ཡོད་ད། རོ་ད་ཤེས་ཡོན་པའི་ཐོག་ནས། བཟོ་ལས་ཀྱི་ཐོག་ནས། ཚོང་པ་གི་ཐོག་ནས། དཔེར་ན་ཆ་བཞག་ང་ཚོ་སྐད་ཆ་གསལ་བོ་ཞིག་ཝུ་ཧན་རྒྱ་ནད་ཀྱི་ང་ཚོ་མི་ཆ་ཚང་ལ་དཀའ་ངལ་འཕྲད་སོང་དེ་བཤད་ཀྱི་ཡོད་རེད། ཝུ་ཧན་རྒྱ་ནད་ཀྱི་དཀའ་ངལ་འཕྲད་པ་འདི་གི་འཛམ་གླིང་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད་ལ་མ་ལྟོས་པའི་བོད་པ་ཚོ་ལ་ཉི་མ་རེ་རེ་གི་བསམ་བློ་གཏོང་ཕྱོགས་ཀྱི་ཐོག་ལ་འགྱུར་བ་ཅིག་འགྲོ་ཡོད་པས། སང་ཉིན་ང་ཚོ་ཨ་རི་གི་ད་ན་ཡོད་ནི་རེད། ཨོ་སི་ཀྲོ་ལི་ཡ་ན་ཡོད་ནི་རེད། ཆའི་ན་མར་ཀེ་ཊི་སོང་ནས་ཅིག་རྒྱ་མིའི་ཐུག་པ་འཐུང་གི་རེད་འཐུང་གི་མ་རེད། རེད་བ། རྒྱ་མིའི་གི་方便面ཟ་གི་རེད་ཟ་གི་མ་རེད། ཧོ་ཀོ་ཟ་གི་རེད་ཟ་གི་མ་རེད། སང་ཉིན་སོང་ནས། མི་སྒེར་གི་ཐོག་ནས་དངོས་གནས་ཁྱོད་ལ་འབྲེལ་བ་ཅིག་ཁྱོད་ལ་ད་རེས་གི་ད་ཅིག་ཨིན་ཇི་གི་ཚིག་མ་ན་ཁྱོད་ལ་ཕེལ་བྱས་ནས་ཅིག་ཚོར་བ་རང་སྤྲད་ཐུབ་ནས་ཅིག་སླེབས་སོང་བས། ད་འདི་ནས་བཟུང་སྟེ་དེ་ཡིན་པ་སོང་ཙང་མི་མང་གི་བསམ་བློ་འགྱུར་བ་འགྲོ་ཡ་ལ་ར་ང་ཚོ་ལབ་ཡ་དེ་ལས་སླ་བོ་རེད། ཡིན་ན་དེ་དངོས་གནས་དྲང་གནས་འགྱུར་བ་འགྲོ་ཡོད་རེད་ན་དེ་དེ་འདྲའི་གི་ཅིག་ཟླ་བ་ཁ་ཤས་དང་ཅིག་གནད་དོན་གཅིག་གི་ཐོག་ནས་ལམ་སང་འགྱུར་བ་འགྲོ་ཆོག་ཆོག་མ་རེད། ཡིན་ན་ད་ང་ཚོ་ཤེས་ཡོན་པ་ལ་འདི་ཕྱོགས་ཀྱི་གྲ་སྒྲིག་ཅིག་དགོས་ཧ་ཅང་གལ་ཆེན་པོ། དཔེར་ན་ད་ཆ་བཞག་ན་བཙན་བྱོལ་སྤྱི་ཚོགས་ནང་ལ་ཆ་བཞག་ན། ད་ང་ཚོ་ཤེས་ཡོན་པའི་ལས་འགུལ་ཅིག་ཡོད་རེད་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལ། ཡིན་ན་ད་བཙན་བྱོལ་སྤྱི་ཚོགས་ནང་གི་ཤེས་ཡོན་གྱི་ཐོག་ནས་བཤད་ན་སྔོན་མ་ཡིན་ན་དེ་སྲིད་ཡག་པོ་ཡོད་རེད། ཨ་མྱེས་རྨ་ཆེན་འདྲ་དེ་ཚོའི་སྐབས་ལ་ཕྱི་རྒྱལ་གྱི་ཅིག་རྩོམ་དེ་ཚོ་བསྒྱུར། རང་བཙན་འདྲ་དེ་ཚོའི་སྐོར་གྱི་ཅིག་འཛམ་བུ་གླིང་གི་ད་རྒྱུན་ཤེས་འདྲ་དེ་ཚོ་བསྒྱུར། ཨ་ནི་ཅིག་ཤེས་ཡོན་གྱི་ལས་འགུལ་ཅིག་སྤེལ་ཡོད་རེད། ལོ་རྒྱུས་ལ་ཉམས་ཞིབ་ཕྲན་ལ་ཕྲན་བུ་བྱས་ཡོད་རེད། དེང་སང་ག་རེ་བཤད་ཀྱི་ཡོད་རེད། ཤེས་ཡོན་པ་མང་ཆེ་བ་གིས་ད་ནཱ་ལེནྡྲ་གི་རིག་གཞུང་བསྐྱར་གསོ་བྱེད་ཡ་དང་རེད་བ། དེ་ནས་སངས་རྒྱས་ཆོས་ལུགས་ཀྱི་ཅིག་ད་དེ་མོ་དེ་བཤད་ཀྱི་ཡོད་རེད། དེ་བྱས་ན་ཤེས་ཡོན་པ་རིགས་ཀ་གི་ཆ་ཚང་གི་དེ་འདྲ་ཅིག་ཨ་ནི་ཅིག་ཡོང་ས་རེད་ཡོང་ས་མ་རེད། སྔོན་མ་ལུའུ་ཤུན་འདྲ་དེ་ཚོ་གི་ག་རེ་བྱས་ཡོད་རེད། རྒྱ་ནག་ལ་ཆ་བཞག་ན་དེའི་སྐབས་དེ་རིགས་གི་ད་ལྟ་དོན་གྲུབ་ལྷ་དར་གིས་བཤད་སོང་། རྒྱ་གར་གི་སུ་བྷ་ཤ་ཅན་དྲ་བོ་སི་ར་ཁོ་ཚོ་ག་རེ་བྱས་ཡོད་རེད། ཇོ་ཧ་ར་ནེ་རུ་ར་ཁོ་ཚོ་གི་བཟོ་ལས་གསར་བརྗེ་ལ་ཉམས་ཞིབ་ག་རེ་བྱས་ཡོད་རེད། ཌོག་ཊར་ཨམ་བེ་ཌ་ཀར་ར་ཁོ་ཚོ་གི་ནུབ་ཕྱོགས་གི་དམངས་གཙོ་ར་རང་དབང་གི་ཁྲིམས་ཆ་ཚང་བསྒྱུར་ཡོང་ནས་ཅིག་རྒྱ་གར་གི་རྩ་ཁྲིམས་བཟོ་ནས་སྒང་ལ་ཁོ་རང་ཚོ་གི་མི་སོ་སོ་གི་ཁྱབ་ཁོངས་མ་འདྲ་བ་མ་འདྲ་བ་ན་གྲ་སྒྲིག་ག་རེ་བྱས་ཡོད། ང་ཚོ་བོད་ནང་ལ་ཆ་བཞག་ན་བོད་ནང་ན་ཤེས་ཡོན་གྱི་ལས་འགུལ་འདྲ་བོ་ད་ཅིག་རང་བཙན་ཟེར་ན་མི་འདུག་མི་མང་གི་བསམ་བློ་གི་ལས་འགུལ་འདྲ་བོ་ཏོག་ཙམ་འགྲོ་གི་ཡོད་རེད་ད། ཁྱད་པར་དུ་ཕྱོགས་གཏོགས་ར་ཁོ་ཚོ་ནས་བཟུང་ནས་ཅིག་ང་ཚོ་ཀུན་སྤྱོད་ཀྱི་ཐོག་ལ་དག་ཐེར་བྱེད་དགོས་ཟེར་ཡ་འདྲ་བོ་དང་། དེ་ནས་བཟུང་སྟེ་ཅིག་ན་གཞོན་ཚོའི་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ད་དེའི་ལས་འགུལ་གྱི་མགོ་འདྲ་བོ་ད་མ་ར་འཇགས་འགྲོ་གི་ཡོད་རེད་ད། ང་ཚོ་གི་ཅིག་བོད་ཀྱི་ཕྱོགས་ད་ག་རེ་བཤད་དགོས་རེད་ན། ནུབ་ཕྱོགས་ཀྱི་ཆབ་སྲིད་ཀྱི་ནང་ང་ཚོ་འཛུལ་ཚར་རེད་ད། གཅིག་བྱས་ན་མི་རིགས་དབྱེ་འབྱེད་དེ་རེད་མ་རེད། ཨ་རི་ར་འདྲ་བྱས་ན་ད་ང་ཚོ་གཡས་ལྷུང་ར་གཡོན་ལྷུང་གི་ཚོགས་པ་གི་བརྗོད་གཞི་ནང་ལ་ཞུགས་ནས་ཅིག་ད་དཔེར་ན་ད་དེ་འདྲའི་གི་བརྗོད་གཞི་གི་ནང་ལ་ཞུགས་ནས་ཅིག་ང་ཚོ་སྐད་ཆ་བཤད་པ་ཡིན་ན་ད་ཡོང་ཡ་ཟིག་ཡོད་མ་རེད། ད་དེ་རིང་གི་ང་ཚོ་བརྗོད་གཞི་ནང་ང་ཚོ་ནང་ལ་སླེབས་དགོས་རེད། ཝུ་ཧན་གི་རྒྱ་ནད་དེ་ལ་རྒྱ་ནད་ལབ་པ་ཡིན་ན་རྒྱ་མི་རིགས་ལ་ཕོག་ཐུག་འགྲོ་གི་རེད་འགྲོ་གི་མ་རེད། རྒྱ་མི་རིགས་ལ་ཅིག་ཕོག་གི་རེད་ཕོག་གི་མ་རེད། སྐད་ཆ་དེ་བཤད་ཡོང་ནས་གང་ལ་ད་སུས་བཤད་དགོས་རེད་ན། རང་དབང་དང་དམངས་གཙོ་གི་དཔལ་ཡོན་འདིར་ཡོད་རྒྱུ་གི་སྤྱི་ཚོགས་ཀྱི་ནང་ནས་མི་རིགས་དབྱེ་འབྱེད་བྱས་ན་ཨ་ནི་ཁྲིམས་འགལ་ཞེ་པོ་ཡིན་རྒྱུ་གི་ད་ང་ཚོ་ཡོད་ས་གི་ཨོ་སི་ཀྲོ་ལི་ཡ་དང་ཨ་རི་དང་སི་པན་དང་ས་ཆ་དེ་གི་ཡུལ་ཁྲིམས་གི་ནང་ལ་དེ་ཆོག་གོ་མ་རེད། ད་ཨ་ནི་ཁོ་རང་ཚོ་གི་ཆབ་སྲིད་ཀྱི་པར་ཊི་ཚོ་གི་གཅིག་གཅིག་གི་རྐང་པ་ལ་བརྒྱབ་ནས་གང་ལ་ཨོ་ཁྱེད་སྐད་ཆ་དེ་བཤད་ན་ཨོ་ཁྱོད་རེ་སི་ཛམ་ལབ་ན་ཨ་ནི་ཁོ་རང་ཚོ་རྐང་པ་ནས་མར་འཐེན་དགོས་རེད། ད་ང་རང་ཚོ་གི་རིམ་པ་དེའི་ནང་ནས་སྐད་ཆ་དེ་བཤད་བསྡད་པ་ཡིན་ན། ད་ལྟ་ཨ་རི་ར་ལྟ་བ་ལ་ད་ཁ་ཆེར་ཝར་ལབ་གི་འདུག་བ། གཅིག་གི་རི་པབ་ལི་ཀན་གི་ཕྱོགས་ནས་དེ་གཅིག་གི་ཌི་མོ་ཀྲ་སི་གི་ཕྱོགས་ནས་དེ་ན་གཞོན་ཚོ་བར་ལ་རྒྱབ་འདྲེ་རྒྱབ་ག་རེ་ཟེར་ན་ད་ཁོ་རང་ཚོ་ལྟ་བ་ད་ནི་ང་རང་ཚོ་གི་དེའི་ནང་གི་ཆ་ཤས་ལེན་བསྡད་པ་ཡིན་ན་ད་ནི་ཡོང་ཡ་ཁོ་རང་ཡོད་མ་རེད། ང་ཚོ་ལས་འགུལ་དེ་དེ་མ་རེད་ད། ང་རང་ཚོ་གི་བྱེད་དགོས་ཡ་དེ་ག་རེ་ན་དོན་དག་སྐོར་ཅིག་བཤད་དགོས་མ་རེད། ང་རང་ཚོ་སེམས་ན་གསལ་བོ་ཡོད་ད་རེད་མ་རེད། ད་ང་ཚོ་དེ་ཡིན་གཅིག་མིན་གཉིས་བཤད་ནས་དེ་གཅིག་དགོས་མ་རེད། ཡིན་ན་ང་རང་ཚོ་གི་ད་ལྟ་དོན་གྲུབ་ལགས་དེ་གི་སྒང་ནས་གསལ་བོ་བཤད་སོང་། ང་ཚོ་གི་ཝུ་ཧན་རྒྱ་ནད་ལབ་ན་དེ་ཀུན་སློང་ཁོ་རང་སོང་བཞག་དེ་ནས་རྒྱ་མིའི་ཁྲོམ་ན་བསྡད་ཡོད་ནོ་ཨོ་སི་ཀྲོ་ལི་ཡ་ར་འདི་ད་ཨ་རི་གི་མི་སེར་གཅིག་བསྡད་ནོ་དེ་ཚོ་གི་གདོང་པ་ཚིག་ནས་ཝུ་ཧན་རྒྱ་ནད་ན་དེ་ཁྱོད་ན་ཚ་གི་ཟེར་གི་ཡོད་མ་རེད་བ། ད་དེ་ང་ཚོ་བྱེད་དགོས་ཡ་གི་རྒྱུ་མཚན་ཟིག་རེད་གི་ཡོད་མ་རེད་བ། དེ་འདྲ་གི་མ་རེད། ཝུ་ཧན་རྒྱ་ནད་དེ་ཡིན་པའི་རྒྱུ་མཚན་ཟིག་ང་ཚོ་དེ་བཤད་ཡ་ཡོད་རེད། ད་དེ་འདྲ་བྱས་ནས་གང་ད་ལྟ་སྐད་ཆ་རྡོག་རྡོག་འདྲ་བོ་བཤད་ན། ད་འཐོར་འགྲོ་གི་འདུག་དེ་ཡིན་པ་སོང་ཙང་ད་སངས་རྒྱས་སྐྱབས་ཀྱི་སྐད་ཆ་གནད་འགག་ཅིག་བཤད་སོང་། དེ་ག་རེ་རེད་ན་ད་ང་གཉིས་ཕ་གི་ལ་ས་ཆ་གི་གནས་སྟངས་ར་གཅིག་པ་རེད། ལུང་ཚན་གི་ཐོག་ནས་ན་ང་ཚོ་གནས་སྟངས་གཅིག་པ་རེད། མ་འོངས་པ་ན་རྒྱ་ནག་འཐོར་སོང་ན། བོད་ནང་གི་ས་ཁུལ་དུ་བ་ལ་ད་རྒྱ་གི་ཁ་ཆེ་གི་མུ་སི་ལིམ་དེ་མང་པོ་ཡོད་རེད། ད་ནི་མུ་སི་ལིམ་དེ་ཚོ་ཚུར་ཡོང་ནས་ཅིག་བོད་ཀྱི་ཨ་མདོ་གི་ཕྱོགས་ར་དེ་ཚོ་མུ་སི་ལིམ་ར་དེ་ཚོ་གི་ལག་ཟིན་གི་རེད་ཟིན་གི་མ་རེད། ངས་ད་ལྟ་བར་དུ་བརྗོད་གཞི་དེ་འདྲའི་སླེབས་པ་གོ་མ་མྱོང་། བོད་ཀྱི་ཤེས་ཡོན་པ་གི་སྡེ་གི་ནང་ནས། ཡིན་ན་ད་ལྟའི་བརྗོད་གཞི་ཅིག་རེད་བས་ཟེར་ན། ང་ཚོ་གི་རིག་པ་དྭངས་པའི་ཁ་ཐུག་ལ། རྒྱ་མི་ལ་གཏམ་དཔེ་ཅིག་ཡོད་རེད་བ། 害人之心不可有，防人之心不可无ལབ་གི་ཡོད་རེད་བ། དོགས་པ་ཟ་དགོས་ཡ་དེ་100%ཡོད་རེད། ད་ཤེས་ཡོན་པ་ཟིག་ཡིན་ན་ང་ཚོ་རྣམ་རྟོག་མང་ན་འགྲིག་གི་ཡོད་རེད། ཡོང་མི་ཡོང་གི་གནས་ཚུལ་ལོགས་པ་རེད་བ། དེ་ཡིན་པ་སོང་ཙང་བརྗོད་གཞི་དེ་ཚོ་རིགས་ཡིན་ན་ར། ང་ཚོ་མ་འོངས་པ་ན་མར་བོད་ཀྱི་རང་བཙན་གྱི་སྐད་ཆ་བཤད་ཡོང་པའི་སྐབས་དེ་ལ་ས་གནས་ཀྱི་མི་རིགས་ལ་ཐོབ་ཐང་ག་རེ་སྤྲད་ཀྱི་ཡིན་པ། བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་མི་རིགས་དེ་ཚོ་ལ། རེད་བ། ད་ས་སྐྱེས་རྡོ་སྐྱེས་བོད་པ་ནི་ཡིན་ཡིན་པ་རེད། བོད་པ་མ་ཡིན་པའི་བོད་ཀྱི་ས་ཁུལ་ན་བོད་ཀྱི་ས་ཐོག་ནས་ས་སྐྱེས་རྡོ་སྐྱེས་ཀྱི་ད་ཟེར་ན་རེད། ལོ་མང་པོ་བསྡད་སོང་ནོ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཀྱི་ཐོག་ནས་བཤད་ན་མི་སེར་གྱི་ཐོབ་ཐང་སྤྲད་དགོས་ནོ་གི་ཁ་ཆེ་ཡོད་རེད། རྩ་ལར་ཡོད་རེད། སོག་པོ་ཡོད་རེད། རེད་མ་རེད། དེ་ཚོ་ལ་ང་ཚོ་སྔ་སང་སང་བྱས་ནས་ཅིག་ཁྱོད་ཚོ་ང་ཚོའི་ཡུལ་མི་ཆགས་སོང་ན་ཆ་རྐྱེན་འདི་ཡིན་འདི་ཡིན་འདི་ཅིག་སྤྲད་དགོས་རེད་བ། རེད་མ་རེད། ད་ཡིན་ན་ད་ང་ཚོ་མ་འོངས་པའི་བོད་ཀྱི་རྩ་ཁྲིམས་བཟོ་ཡ་དང་ད་དེ་ཚོ་གནས་ཚུལ་ལོགས་པ་རེད་བ། ད་དེ་རིང་གི་ང་ཚོ་སྡེ་ཚན་འདིའི་ནང་ལ་ང་ཚོ་ཡོང་ཐུབ་ཡ་མི་འདུག་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་ཡིན། ཨོ་ཁེ། ད་དགོངས་དག་ད་རང་དྲག་སོང་། ཡ་ཡ། འོ་ལགས་ཀྱི་ཐུགས་རྗེ་གནང་། དེ་ནས་དོན་གྲུབ་ལགས་འགོ་བཙུགས་བྱས་ན། ད་ང་ད་ལྟ་སྤྱིར་བཏང་ནམ་རྒྱུན་ང་རང་གི་བསམ་བློ་གཏོང་སྟངས་དེ་ག་རེ་ཡིན་ལབ་ན། ད་རྒྱལ་ཁབ་ཅིག་གི་རང་བཙན་སླར་གསོ་བྱེད་ཡ་ལ་ད་རིམ་པ་འདྲ་བོ་ཅིག་གསུམ་ཡོད་པ་ངས་ངོས་འཛིན་བྱེད་ཀྱི་ཡོད། དང་པོ་དེ་འཐབ་རྩོད་དེ་གསོན་པོ་ཉར་ཡ། ད་འཐབ་རྩོད་དེ་ཤི་མ་བཅུག་བྱེད་ཀྱི་ནས་རྩ་དོན་དེ་མ་བརླག་བྱས་ནས་ཉར་ཡ། ད་གཉིས་པ་དེ་རྒྱལ་སྤྱིའི་འགྱུར་བ་གཙོས་པའི་གི་གོ་སྐབས་གསར་བ་བྱུང་དུས་གོ་སྐབས་དེ་ལེན་ཐུབ་དགོས་ཡ། ད་གསུམ་པ་དེ་གོ་སྐབས་གསར་བ་བཟོ་བ་དང་མཉམ་དུ་ལ་ཨ་ནི་མཐའ་མའི་ཐག་གཅོད་བྱེད་པའི་སྐབས་ལ་ད་ཐག་གཅོད་དེ་མ་ནོར་བ་བྱེད་ཡ། ད་རྒྱལ་ཁབ་སླར་གསོའི་འཐབ་རྩོད་ཀྱི་ནང་ལོགས་ལ་ང་རང་འདྲ་བོ་བྱས་ན་དེའི་གསུམ་དེ་གནད་འགག་ཆེན་པོ་ཅིག་བརྩི་གི་ཡོད། ད་དེ་དང་འབྲེལ་བ་ཡོད་རྒྱུ་བཅས་ལ་ད་ལྟའི་ཆ་ལ་རྒྱལ་སྤྱིའི་འགྱུར་བ་དང་འབྲེལ་བའི་ཐོག་ནས་ད་ང་ཚོ་ལ་གོ་སྐབས་ཡོད་ཅིག་ཡོང་གི་ཡོད་པའི་ཆ་ནས་དེའི་སྒང་བགྲོ་གླེང་བྱེད་ཀྱི་ཡོད་རེད། དེ་བྱེད་དུས་ད་ད་ལྟ་རྒྱ་ནག་དང་འབྲེལ་བའི་རྒྱལ་སྤྱིའི་འགྱུར་བ་ཆེ་ཤོས་དེ་ང་རང་གི་ངོས་ནས་ག་རེ་ངོས་འཛིན་བྱེད་དགོས་ན། འཛམ་བུ་གླིང་གི་མིའི་བསམ་བློ་གི་ནང་ལོགས་ནས་རྒྱ་ནག་ལ་འགྱུར་བ་ཅིག་འགྲོ་གི་ཡོད་རེད་དྲན་གྱི་འདུག་མིའི་བསམ་བློ་གི་ནང་ལོགས་རྒྱ་ནག་དེ། ད་ལྟ་བར་དུ་མིའི་བསམ་བློ་གི་ནང་ལོགས་ལ་འཛམ་བུ་གླིང་ནང་ལོགས་ལ་རྒྱ་ནག་དང་མཉམ་དུ་འབྲེལ་ལམ་བཟུང་བ་དེ། མ་རྩ་ཆུང་ཆུང་ཅིག་གི་ཚོང་གི་ཁེ་བཟང་ཆེན་པོ་ཅིག་ལེན་ཡ་ཡོད་ཆོག་གི་ད་ཁྲོམ་ར་ཅིག་ཡང་ན་ཚོང་རོགས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་བྱེད་པའི་སྐབས་ལ་ཚོང་རྒྱག་མཁན་གྱི་ཚོང་རོགས་དེ་མི་ཡག་པོ་ཡོད་མེད་ལ་བསམ་བློ་ཞིག་བཏང་གི་ཡོད་མ་རེད། མི་ཡག་པོ་ཡོད་མེད་ལ་བརྟག་དཔྱད་བྱེད་ཀྱི་ཡོད་མ་རེད། གང་ལྟར་ཚོང་རོགས་དེ་ཁེ་བཟང་ཡག་པོ་ཅིག་ཡོང་ས་ཅིག་ལ་ངོས་འཛིན་ཏན་ཏན་བྱེད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ལས། ཌོ་ནལ་ཁྲོམ་ཨ་རིའི་སྲིད་འཛིན་ལ་ཆགས་པ་ནས་བཟུང་སྟེ། ཨ་ནི་འཛམ་གླིང་ནང་ལོགས་ལ་ལྟ་སྟངས་ཅིག་འགྱུར་བ་ཕྱིན་ཡོད་རེད། དེ་འགྱུར་བ་ཕྱིན་ཡ་དེ། རྒྱ་ནག་དེ་ཚོང་རྒྱག་མཁན་གྱི་ཚོང་རོགས་ཡག་པོ་ཅིག་རེད་བསམ་ཡག་གི་བསམ་བློ་དེ་ལ་འགྱུར་བ་ཕྱིན་གྱི་འདུག་རྒྱ་ནག་དང་མཉམ་དུ་ཚོང་རྒྱག་པ་ཡིན་ན་ཨ་ནི་འདྲ་མཉམ་གྱི་ཚོང་ཅིག་ཡོང་གི་འདུག་མི་འདུག་ལབ་ཡག་གི་ད། རྒྱ་ནག་ལ་མཉམ་དུ་ཚོང་འབྲེལ་བྱེད་པའི་སྐབས་ཀྱི་ཉེན་ཁ་གི་ཕྱོགས་དེ་གླེང་གཞི་ཆེ་རུ་དང་ཁ་གསལ་རུ་ཕྱིན་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ཚོང་གི་ཐོག་ནས་བསམ་བློ་གཏོང་བ་ན། རྒྱལ་སྤྱིའི་མི་མང་གི་བསམ་བློ་ནང་ལ་རྒྱ་ནག་འགྱུར་བ་ཕྱིན་རྒྱུ་གི་རིམ་པ་གཅིག་རེད། ད་དེ་ནས་དེ་ལས་ཉེན་ཁ་ཆེ་དེ་ད་རྒྱ་ནད་དེ་འཛམ་གླིང་ལ་ཁྱབ་ཡོང་བའི་སྐབས་ལ་ད་མི་ཚང་མ་ནམ་རྒྱུན་རྒྱ་ནག་ལ་ཚོང་རྒྱག་བསྡད་མཁན་དེ་ཚོ་གི་བསམ་བློ་ག་རེ་གཏོང་བ་ཟེར་ན། རྒྱ་ནག་གི་ན་ཚ་སྦས་པ། ན་ཚ་གཞན་ལ་འགོ་ཐབས་བྱས་པ། ད་དེ་ཚོ་གི་བསམ་བློ་གཏོང་ནས་ཨོ་ད་རྒྱ་ནག་ལ་དེ་མིའི་མི་གཞི་དང་མིའི་གཤིས་ཀ་ཁོ་རང་ད་ཞེད་སྣང་ཚ་བོ་རེད་འདུག་བསམ་ཡ་ཅིག་སླེབས་དུས་ཙམ་པ་ལ་ད་རྒྱ་ནག་གི་མི་གཞི་དང་མིའི་གཤིས་ཀ་ལ་བརྟག་དཔྱད་བྱེད་ཡ་གི་ད་ཚེ་བར་དུ་སླེབས་ཡོད་ད་ལྟའི་ཆ་ལ། དེ་བྱེད་དུས་ཙམ་པ་ལ་ད་ངས་དེ་རེ་བ་ཆེན་པོ་མཐོང་གི་རེད། ག་རེ་མཐོང་གི་རེད་ཟེར་ན་འཛམ་བུ་གླིང་མི་མང་གི་རྒྱ་མིའི་གཤིས་ཀ་དང་སྤྱོད་པ་ལ་སློབ་སྦྱོང་བྱེད་ཡག་གི་སློབ་ཚན་གསར་བ་ཅིག་འགོ་ཚུགས་ཡག་གི་རིམ་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ད་དེ་འགོ་ཚུགས་དུས་ཙམ་པ་ལ་མུ་མཐུད་ནས་སློབ་ཚན་དེའི་ནང་ལོགས་ལ་ག་རེ་རག་གི་ཟེར་ན་རྒྱ་ནག་ངོ་མ་དེ་ག་རེ་ཡིན་པ་དེ་ད་ཁོང་ཚོ་ལ་རག་གི་རེད་བ། དེ་ང་ཚོ་ལ་ད་གོ་སྐབས་ཆེན་པོ་ཞེ་པོ་ཅིག་རེད་དྲན་འདུག་དེ་འདྲ་ཡིན་པའི་ཆ་ནས། འགྲོ་བ་མི་ཚང་མ་ལ་བདེ་འཇགས་ལབ་ཡ་དེ་དགོས་དགོས་རེད། ཚེ་སྲོག་ལབ་ཡ་དེ་ཚོང་ག་ཚོད་མི་དགོས་ག་ཚོད་གལ་ཆེན་པོ་ཡིན་ན་ལས་དེ་ལས་གལ་ཆེ་དེ་བདེ་འཇགས་རེད། ཚེ་སྲོག་རེད། དེ་བྱེད་དུས་ཙམ་པ་ལ་སློབ་ཚན་དེ་མུ་མཐུད་ནས་བསླབ་ཡ་དང་། དྲི་བ་དེ་མུ་མཐུད་ནས་སོ་སོའི་བདེ་འཇགས་དང་ཚེ་སྲོག་གི་ཆེད་དུ་གཏོང་དུས་ཙམ་པ་ལ། ཨ་ནི་རྒྱ་ནག་ལ་གང་ལྟར་ཚོང་གི་ཆ་ནས་ཡིན་ན་རེད། ཕྱི་འབྲེལ་གྱི་ཆ་ནས་ཡིན་ན་འདྲ། ད་གང་ལྟར་ཐག་རིང་རུ་འགྲོ་ཡ་གི་འགྱུར་བ་ཅིག་འགྲོ་གི་རེད་དྲན་འདུག་ང་འདྲ་བོ་བྱས་ན་ད་ལྟའི་ཆར་འཛམ་བུ་གླིང་ལ་ན་ཚ་འདི་རྐྱེན་པས་འགྱུར་བ་ཆེ་ཤོས་དེ་ག་རེ་འགྲོ་གི་དྲན་གི་འདུག་ལབ་ན། འཛམ་བུ་གླིང་གི་ཕྱི་འབྲེལ་དང་བཟོ་ཚོང་གི་ཐོག་ནས་ད་རྒྱ་ནག་ལ་སྲིད་ཇུས་ཟིན་སྟངས་དེ་ལ་འགྱུར་བ་ཅིག་ཏན་ཏན་འགྲོ་གི་རེད་དྲན་འདུག་སྟེ། དེ་འགྱུར་བ་འགྲོ་བའི་སྐབས་ཀྱི་ད་འགྱུར་བ་དེ་ང་ཚོ་གི་དམ་འཛིན་བྱེད་དགོས་ཀྱི་རེད་ལབ་ཡ་དེ་ད་ད་གིན་ང་ཚོ་གོང་དུ་མང་པོ་ཅིག་ལབ་ཚར་རེད། དེ་བྱེད་དུས་ཙམ་པ་ལ་དཔེར་ན་ཆ་བཞག་པ་ཡིན་ན་དེ་འདྲ་འགྱུར་བ་འགྲོ་གི་རེད་ལབ་ཡ་དེ་དེ་ག་ས་ཧམ་པ་བཤད་ཀྱི་ཡོད་མ་རེད། རྒྱ་ནག་ཕར་ཕུད་པའི་འཛམ་བུ་གླིང་99%དམངས་གཙོ་གི་ལུང་པ་ཆགས་བསྡད་ཀྱི་རེད། དམངས་གཙོ་གི་ལུང་པ་དེ་མི་མང་གིས་དབང་སྒྱུར་བྱེད་ཀྱི་ཡོད་རེད། མི་མང་གི་བསམ་བློ་གི་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། བརྒྱུད་ལམ་ཁག་ལ་ད་ལྟ་མཐོང་ཡ་ལ་ཨོ་སི་ཁྲི་ལི་ཡའི་ནང་ལོགས་ཀྱི་མི་མང་70%གིས་རྒྱ་ནག་ལ་ལྟ་སྟངས་སྡུག་ཅག་ཡོད་པ་ད་ལྟའི་ཆ་ལ། ཨ་རིའི་ནང་ལོགས་ལ་མི་མང་70%གིས་རྒྱ་ནག་ལ་མི་དགའ་བ་གི་ལྟ་སྟངས་ཤུགས་ཆེན་པོ་ཡོད་པ། ད་དེ་འདྲ་གི་ལྟ་སྟངས་ཀྱི་དཔེར་ན་ཐེ་ཝན་ལ་བསམ་བློ་གཏོང་བ་ཡིན་ན་སྔོན་མ་ཡིན་ན་ད་རྒྱ་ནག་གི་ཕྱོགས་བྱེད་མཁན་མང་པོ་ཞིག་ཡོད་རེད་དེ། ཁ་སང་དེ་བ་ཉེ་ཆར་ལ་བསམ་འཆར་བསྡུ་བའི་སྐབས་ལ་ཐེ་ཝན་གྱི་ནང་ལོགས་ནས་ང་རྒྱ་ནག་པ་ཡིན་ལབ་མཁན་གྱི་བསམ་ཚུལ་གཏོང་མཁན་4%མ་གཏོགས་མི་འདུག་ལབ་ཡ་གི་གནས་ཚུལ་མཐོང་འདུག་བ། དེ་ཚོ་ཚང་མ་བསམ་བློ་གཏོང་ན་རྒྱལ་སྤྱིའི་མི་མང་གིས་རྒྱ་ནག་ལ་ལྟ་སྟངས་འགྱུར་བ་འགྲོ་ཡ་གི་རིམ་པ་ཅིག་རེད། དེའི་རིམ་པ་དེ་གིས་རྒྱ་ནག་གི་སྲིད་གཞུང་ཁ་ལོ་བསྒྱུར་དགོས། འཛམ་བུ་གླིང་སྲིད་གཞུང་ཁ་ལོ་བསྒྱུར་དགོས་རེད། དེ་ང་ཚོ་གི་གོ་སྐབས་ཆེན་པོ་ཞེ་པོ་ཅིག་རེད། གོ་སྐབས་དེའི་ནང་ལོགས་ལ་ད་ང་ཚོས་དམ་འཛིན་ག་འདྲ་བྱེད་དགོས་སྐོར་དེ་ངས་ད་གིན་ཞུས་ཟིན་པ་རེད། ཡིན་ན་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་དེ་རིང་འདི་ནས་ག་རེ་ཞུ་སྙིང་བྲོ་སོང་ལབ་ན། ད་གལ་ཆེ་ཤོས་དེ་ང་ཚོའི་བོད་གཞུང་རེད། བོད་གཞུང་གི་སྲིད་བྱུས་ལངས་ཕྱོགས་དེ་ལ་འགྱུར་བ་གཏོང་དགོས་དེ་ད་རྩ་བའི་གི་རྩ་དོན་དེ་ད་ཆགས་བསྡད་ཡོད་རེད། རྩ་དོན་སྣེ་ཁྲིད་དེ། སྤྱིར་བཏང་ད་ལྟའི་ཆ་ལ་རྒྱ་ནག་དང་འབྲེལ་བའི་ཐོག་ལ་གཅིག་རྒྱ་ནག་ལ་གདོང་ལེན་བྱེད་སྟངས་རེད། ལམ་སྟོན་གནང་སྟངས་རེད། ཨ་ནི་བོད་པ་ནང་ལོགས་ལ་ངལ་སེལ་གྱི་རོགས་སྐྱོར་བྱེད་ཡ་དེ་ཚོ་བོད་གཞུང་གི་དངོས་གནས་ཀྱི་སྤོབས་པ་བྱེད་ཡ་དང་དགའ་དགོས་ཡ་དང་བསྔགས་བརྗོད་བྱེད་ཡ་གི་ཕྱག་ལས་གནང་གི་འདུག་སོ་སོ་བོད་པ་ཡིན་པའི་ཆ་ནས་སྤོབས་པ་ཡོད། ཡིན་པ་ཡིན་ན་ལས་དེ་དང་མཉམ་དུ་ལ་རྒྱལ་སྤྱིའི་འགྱུར་བ་འདིའི་ནང་ལོགས་ལ། བོད་པའི་རྩ་དོན་རང་གི་ཐོག་ལ་སྲིད་བྱུས་གསར་བ་དང་འཆར་གཞི་གསར་བ་བང་སྒྲིག་གི་ཡོད་རེད་དམ་ཡོད་མ་རེད། དེ་ངས་དེ་རིང་བརྒྱུད་ལམ་འདིའི་ཐོག་ནས་དྲི་བ་གཅིག་དང་མཉམ་དུ་འབོད་སྐུལ་ཞུ་ཡ་ལ། ངེས་པར་དུ་དེ་འདྲ་གི་འཆར་གཞི་གཅིག་དགོས་ཀྱི་རེད། ངེས་པར་དུ་དེ་འདྲ་གི་བང་གི་སྒྲིག་ཡག་གི་ངས་འདི་ནས་གསོལ་འདེབས་ཞུ་གི་ཡོད། ང་བོད་པ་ཡིན་པའི་ཆ་ནས། བོད་པ་བོད་ལ་ཤ་ཚ་དང་རེ་བ་ཡོད་མཁན་ཡིན་པའི་ཆ་ནས་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ད་དེ་ད་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་དེ་ཡིན། ད་མཐའ་མ་དེ་ངས་ག་རེ་ཞུ་ཡ་ཡིན་ལབ་ན། རྒྱ་ནག་གི་ད་ལྟའི་གི་ན་ཚ་འདི་ད་རང་བཞིན་གྱི་བྱུང་བ་མ་ཡིན་པ། རྒྱ་ནག་གི་ནད་འབུ་བརྟག་དཔྱད་ཁང་ནས་ཆེད་དུ་བཟོས་རྒྱུ་ཡིན་པ། ཆེད་དུ་ཁྱབ་བཅུག་རྒྱུ་ཡིན་པ་གི་གླེང་སློང་ཅིག་ཡོང་གི་ཡོད་རེད། གླེང་སློང་ཅིག་ཡོང་གི་ཡོད་པ་མ་ཟད་གླེང་སློང་ཙམ་གྱི་གནས་སྟངས་མ་རེད། ད་ཕྱོགས་མང་པོ་ཅིག་ནས་དེ་ཁ་གསལ་རུ་འགྲོ་གི་ཡོད་རེད། ཁ་གསལ་རུ་འགྲོ་གི་ཡོད་པའི་གནས་སྟངས་དེ་དཔེར་ན་ཆ་བཞག་པ་ཡིན་ན། ན་ཚ་འདི་མ་བྱུང་བའི་སྔོན་ལ་རྒྱ་ནག་ལ་ཨ་རི་གི་སྒོ་ཁྲལ་སྤར་བའི་རྒྱུ་མཚན་གྱིས་ལོ་20་30་ནང་ལ་མ་བྱུང་བའི་རྒྱ་ནག་གི་ཚོང་ཉམས་ཆག་ཕྱིན་པ་སོང་ཙང་། དེའི་དཀའ་ངལ་དེ་སེལ་ཡག་གི་ཆེད་དུ་ན་ཚ་འདི་ཆེད་མངགས་བཟོས་པའམ་ཆེད་མངགས་གཏོང་བ་ལྷག་པར་དུ་ཨ་རིའི་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཡོད། དཔེར་ན་ཆ་བཞག་ན་དེ་འདྲ་བྱེད་སྲིད་པ་རེད་ལབ་ཡག་གི་རྒྱུ་མཚན་དེ་ག་རེ་ལབ་ན། མའོ་ཙེ་ཏུང་ཁོ་རང་གིས་སྔོན་མ་སྐད་ཆ་གཅིག་ནང་ག་རེ་འདུག་ལབ་ན། ང་ཚོ་གི་ཆབ་སྲིད་དེ་མུ་མཐུད་ནས་སྔར་སྔོན་མ་ནང་བཞིན་འཕེལ་རྒྱས་འགྲོ་གི་མི་འདུག་ན། འགྲོ་ཐུབ་ཀྱི་མི་འདུག་ན་དམག་འཁྲུག་ལངས་ནས་འགལ་བ་བཟོ་དགོས་རེད། དམག་འཁྲུག་ལངས་ནས་འགལ་བ་བཟོ་བྱས་ནས་ང་ཚོའི་དཀའ་ངལ་དེ་སེལ་ཐུབ་ཀྱི་མེད་ན་མུ་མཐུད་ནས་དམག་འཁྲུག་སློང་དགོས་རེད་ཟེར་ལབ་ཡོད་ད། དེ་མའོ་ཙེ་ཏུང་སྐབས་ནས་ཁོ་རྒྱ་ནག་གི་སྲིད་ཇུས་ཅིག་ཆགས་བསྡད་ཡོད་རེད། ཌོ་ནལ་ཊམ་ཁོ་རང་གིས་ཕལ་ཆེར་ཁ་སང་ཡིན་ན་ཁེ་ཉིན་མོ་ཡིན་ན་ཅིག་ལ་གསར་འགོད་གསལ་བསྒྲགས་ཀྱི་སྐབས་ལ་ག་རེ་ལབ་ཡོད་ཟེར་ན། ན་ཚ་འདི་རྒྱ་ནག་གི་རྦད་དེ་ད་ལྟ་ང་ཡང་བསྐྱར་ཨ་རིའི་སྲིད་འཛིན་ལ་ཐོབ་མ་བཅུག་ཡག་གི་ད་གང་ལྟར་འཆར་གཞི་ཅིག་གི་ཆེད་དུ་བཟོ་རྒྱུ་རེད་མདོག་མདོག་གི་སྐད་ཆ་ཅིག་བཤད་ཡོད་རེད། དེ་འདྲ་ཡིན་སྲིད་པ་རེད། གང་ལྟར་ན་ཚ་འདི་རྒྱ་ནག་གི་ཆེད་དུ་ཁོ་རང་གི་ད་ལྟ་མིག་མདུན་གྱི་དཔལ་འབྱོར་གྱི་དཀའ་ངལ་འདི་སེལ་ཡ་ཆེད་དུ་འཛམ་བུ་གླིང་ལ་དཀའ་ངལ་སྤྲད་པ་དང་མཉམ་དུ་ཁོ་རང་གི་གོ་སྐབས་ཟེར་བ་གི་གནས་ཚུལ་དེ་ཡིན་ཡག་གི་དོགས་པ་ཆེ་རུ་འགྲོ་གི་ཡོད་རེད། དཔེར་ན་དེ་དང་མཉམ་དུ་ན་ཚ་དང་མཉམ་དུ་ལ་ཁོང་ཚོ་གི་ཚོང་གི་ཁེ་བཟང་ལེན་ཡག་གི་གནས་སྟངས་ཡོང་གི་ཡོད་རེད། ལྷོ་རྒྱ་ནག་རྒྱ་མཚོ་དང་ཐེ་ཝན་དང་དེ་ནས་རྒྱ་གར་དང་བོད་ཀྱི་ས་མཚམས་དེ་ཚོ་ལ་དམག་འཁྲུག་གི་དོན་རྐྱེན་ཡང་སློང་གི་ཡོད་རེད། དེ་ཚོ་ཚང་མ་རྒྱ་ནག་གི་གང་ལྟར་འཆར་གཞི་མུ་འབྲེལ་གྱི་སྲིད་ཇུས་ཅིག་ཏན་ཏན་ཡིན་སྲིད་ཀྱི་རེད་དྲན་འདུག་ང་འདྲ་བོ་བྱས་ན། ད་དེའི་ནང་ལོགས་ལ་ང་ཚོ་རྩ་དོན་འཐབ་རྩོད་ཀྱི་གོ་སྐབས་གཅིག་པུ་མ་ཡིན་པ། ང་ཚོ་འཛམ་བུ་གླིང་གི་སྤྱི་འབངས་ཡིན་པའི་ཆ་ནས་ང་ཚོ་ལ་ག་རེ་འགན་ཡོད་རེད་བསམ་གྱི་འདུག་ལབ་ན། ང་འདྲ་བོ་བྱས་ན། ད་ལྟའི་རྒྱ་ནག་གི་ན་ཚ་འདི་གི་འབྱུང་ཁུངས་དང་བརྒྱུད་རིམ་དེ་རྩད་གཅོད་ཡག་པོ་ཅིག་བྱེད་མ་ཐུབ་ན་འཛམ་བུ་གླིང་གི་ཚེ་སྲོག་དང་བདེ་འཇགས་ལ་མ་འོངས་པ་མུ་མཐུད་ཀྱི་ནས་ཉེན་ཁ་ཆེན་པོ་ཅིག་ཡོང་ཡ་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལོ་རྒྱུས་ནང་ལོགས་ལ་མར་བལྟས་པ་ན་1880་གྲངས་དེ་བ་ལ། དཔེར་ན་རྒྱ་ནག་ནས་ཆེད་འཇོག་གི་ན་ཚ་གཅིག་གིས་མི་ས་ཡ་12་ཤི་འདུག་རྒྱ་གར་དང་རྒྱ་ནག་ནས་གཙོས་པའི་ཤི་ཡ། དེའི་ན་ཚ་དེ་འདྲ་བོ་བསམ་བློ་གཏོང་བ་ན་ལོ་95་ལ་ན་ཚ་དེ་མུ་མཐུད་ནས་བསྡད་འདུག་ན་ཚ་དེ་གཙང་མ་མ་ཆགས་ནས། ད་ད་ལྟ་འདྲ་བོ་ཆ་བཞག་ན་ཁ་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་ལྷན་ཚོགས་ཀྱི་ངོས་ནས་ག་རེ་ལབ་ཡོད་རེད་ཟེར་ན། ན་ཚ་འདི་རྦད་དེ་མེད་པ་བཟོ་མི་ཐུབ་པ་སྲིད་ཀྱི་རེད། མུ་མཐུད་ནས་འཛམ་བུ་གླིང་ལ་ན་ཚ་འདི་བསྡད་སྲིད་ཀྱི་རེད་ལབ་ཡོད། ད་དེ་འདྲ་ཅིག་ཡིན་པ་ཡིན་ན་དེ་མེད་པ་བཟོ་ཡ་གི་ཐབས་ལམ་ཡག་ཤོས་དེ་ན་ཚ་དེ་འབྱུང་ཁུངས་དང་བརྒྱུད་རིམ་དེ་གསལ་པོ་ཅིག་རྩད་ཆོད་དགོས་ཡ་ཡིན་དུས་ཙམ་པ་ལ། ད་ད་ལྟ་ངས་རྡོག་རྡོག་ག་རེ་ཞུ་གི་ཡོད་ཟེར་ན། ཨ་རི་དང་ཨོ་སི་ཁྲུ་ལི་ཡ་དང་དབྱིན་ཇི་དང་ད་དེ་ཚོ་གི་སྣེ་ཁྲིད་ནས་གང་ལྟར་རྒྱ་ནག་གི་ན་ཚ་འདི་ལ་རྩད་གཅོད་བྱེད་དགོས་རེད། དེའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་གི་བོད་པ་གི་ཆ་ཤས་ལེན་བྱས་ནས་གང་ལྟར་ག་ཚོད་ཐུབ་ཐུབ་ཀྱི་མཉམ་རོགས་དང་རྒྱབ་སྐྱོར་བྱས་ཏེ་ང་ཚོ་འགྲོ་བ་མིའི་སྤྱི་དམངས་ཡིན་པའི་ཆ་ནས་འགན་ཏན་ཏན་ཡོད་རེད་དྲན་འདུག་དེ་འདྲ་བྱེད་དུས་ཙམ་པ་ལ། ངས་ག་རེ་ཞུ་དགོས་ལབ་ན། ང་ཚོ་གི་རྒྱ་ནག་ལ་འཐབ་རྩོད་བྱེད་ཡ་དེ་ང་ཚོ་གི་སོ་སོའི་མེས་རྒྱལ་སླར་གསོ་བྱེད་ཡ་གི་ང་ཚོའི་རང་དབང་གི་དོན་དུ་ཡིན་པ་མ་ཟད་རྒྱལ་སྤྱི་གི་བདེ་འཇགས་ལ་ཡང་ང་ཚོས་འགན་འཁུར་ཡ་གི་ལས་འགུལ་རླབས་ཆེན་ཅིག་ཡིན་པ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། རྒྱ་ནག་ལ་ངོ་རྒོལ་བྱེད་ཡ་དེ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གི་མུ་མཐུད་ནས་སོ་སོ་གི་དངོས་གནས་སྤོབས་པ་སྐྱེས་བྱས་ནས་བོད་པ་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་བྱས། ནང་ལོགས་ལ་ང་ཚོས་ཆོས་དོན་དག་རྐུབ་བཀྱག་དང་སྒེར་གྱི་ཁེ་ཕན་གྱི་ཆེད་དུ་ཆོས་ཁ་དང་སྣ་ཟེར་མ་ལབ་པ་བྱས་ནས་རྩ་དོན་རང་གི་སྒང་ལ་བགྲོ་གླེང་བྱེད་དགོས་ཀྱི་རེད། དམངས་གཙོ་རེད། དམངས་གཙོ་གི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ལྷག་པར་དུ་འཐབ་རྩོད་ཀྱི་བརྒྱུད་རིམ་སྲིད་ཇུས་གཏན་འབེབས་ཀྱི་བརྒྱུད་རིམ་ནང་ལོགས་ལ་འཐབ་རྩོད་བགྲོ་གླེང་བྱེད་བརྡར་ཤ་བཅད་ཀྱི་ནི་སྲིད་ཇུས་ཡང་དག་པ་ཅིག་གཏན་ལ་འབེབས་དགོས་ཀྱི་ཡོད་དུས་རྩ་དོན་གྱི་ཆེད་དུ་ང་ཚོ་བགྲོ་གླེང་བྱེད་དགོས་ཀྱི་རེད། རྩིས་རྒྱབ་དགོས་ཀྱི་རེད། རྒྱབ་ཆོག་གི་རེད། ཡིན་ན་ལས་རྩ་དོན་གྱི་ཆེད་དུ་རྡོག་རྩ་གཅིག་སྒྲིལ་མ་བརླག་པའི་ཐོག་ནས་མུ་མཐུད་ནས་ཨ་ནི་ལས་ཀ་བྱེད་ཡག་གི་ངས་རེ་བ་དང་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། འོ་དོན་གྲུབ་ལགས་ཐུགས་རྗེ་གནང་། འོ་ད་ང་ཚོ་འོ་རྒྱུན་རིང་པོ་ཆགས་སོང་། ཨ་ནི་ད་ག་རང་དེ་རིང་གི་སྐབས་སུ་ད་བགྲོ་གླེང་དེ་མཚམས་ཆགས་བཞག་ན་ད།